གིས་60་70། གང་གིས་ཐུགས་བརྩེ་ཉེར་བཟུང་ནས། དཀའ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་གསུངས་པ་དེས། གཽ་ཏམ་དེ་ལ་ཕྱག་འཚལ་ལོ། དེ་ནས་དེ་རིང་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་གོ་སྒྲིག་གྲ་སྒྲིག་ཞུས་ཏེ་དེ་རིང་ང་དང་ཞིང་གཤེགས་དམ་པ་ཉེ་ཆར་ང་དང་ཚང་མའི་དྲིན་ཅན་རྩ་བའི་བླ་མ། དེ་ནས་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་ལྗོངས་ཧྲ་རིན་པོ་ཆེ་སྐུ་མདུན་ནས་ང་དང་མཛད་པ་རྣམ་ཐར་སྙིང་བསྡུས་ཤིག་ང་དང་རིན་པོ་ཆེ་དང་འཚོ་བཞུགས་སུ་པའི་བཀའ་ཟུར་ཞིག་སྐྱོར་ཏེ་སྐོར་ལས་ང་དང་དེ་རིང་ཨེ་ཀ་དྲི་བ་དྲིས་ལན་གྱི་སྒྲིག་རིམ་ཞིག་ཞུ་ཆེད་ཟིན་ནོ། སྐྱོད་པ་དེ་རིང་དྲི་བ་དྲིས་ལན་གྱི་སྒྲིག་རིམ་ནང་ང་ཨ་ནི་ང་དང་དགའ་ལྡན་ང་དང་ཁྲི་ཟུར་རིན་པོ་ཆེ་བླ་བྲང་ཕྱོགས་ནས་དེ་ནས་ང་དང་རྒན་དེ་ནས་སྔགས་རམས་པ་དེ་ནས་ང་དང་རྒན་ཐུབ་བསྟན་ཆོས་བཟང་གསུམ་དེ་ནས་སྐྱོད་ཞུས་སེ་ང་ཞེས་ཞུ་བ་ཕུལ་ཏེ། སྐྱོད་པ་རྒན་ནས་གོ་མ་སྐྱོད་ཅེས་པ་ཐུགས་རྗེ་ཆེ་དང་ང་ཞེས་ཞུ་ལས་བཀྲ་ཤིས་བདེ་ལེགས་མང་པོ་བཞིན། དེ་ནས་གོ་མ་རྒན་དེ་ངོ་སྤྲོད་ཅིག་འདུ་ཞིག་མཛད་ཆེད་དུ་ཞུ་ཡིན། ཇུ་ལེ་རྒན་ལགས། དེ་ནས་རྣམ་རྒྱལ་ལ་གོ་མ་ད་མ་ནས་ང་དང་ཨིད་ཕབ་པའི་ལོ་ཞིག་ལུག་ལོ་ཕམ་ཅང་ཡིན་ནོ་ཡ་རེད། དེ་ནས་ངས་ངོ་སྤྲོད་བྱུང་ན་ང་རང་སྐྱེ་ས་འོ་ནུབ་ར་ཡིན་ནོ། ནུབ་ར་ཀུ་རི་ཟེར་ས་ནས། དེ་ནས་ཆུང་ཆུང་ནས་དག་ས་དགའ་ལྡན་ཁྲི་རིན་པོ་ཆེ་དགོན་པ། དེ་ནས་ནུབ་རའི་བསམ་གཏན་གླིང་ལ་རབ་ཏུ་བྱུང་། རབ་ཏུ་བྱུང་ནས་ལོ་གསུམ་ཙམ་རབ་ཏུ་བྱུང་ནས་དེ་ནས་སྔོན་མ་ཁྲི་ཟུར་རིན་པོ་ཆེ་སྐུ་མདུན་ནས་བཀའ་གནང་སྟེ་ཁྲི་ཟུར་རིན་པོ་ཆེ་གི་བར་བརྒྱུད་སྔགས་པ་ལ་ཆ་བཞག་ཡིན་ནོ། དེ་ནས་ད་ལྟ་ཁྲི་ཐོག་94པའི་ཁོང་ངེད་རང་རིན་པོ་ཆེ་སྐུ་མདུན་ཁོ་རང་ཨ་ནི་བརྒྱུད་པ་ནང་ལ་བཞུགས། ཨ་ནི་ངེད་རང་གི་བརྒྱུད་པའི་ཕྱག་ལེན་གང་ག་ཚང་མ་ཨ་ནི་ངེད་རང་ཨ་རུ་བ་གཞིས་དགོན་ཀུན་ལ་ས་ལ་མཛད་མཛད་པའི་བཀའ་ཞིག་ཕེབས་ཀྱག་ཡ། ད་འདིའི་ནང་བཞིན་གཞི་བཞག་བཅུག་སྟེ་ཨ་ནི་ང་ཅག་ཁ་ཅིག་ཨ་རུ་བ་རྒྱུན་ནང་ལ་1984ནང་སོང་ཟེར་རོ། 84ནང་ཨ་ནི་ལོ་20མ་ཟིན་ཟེར་རྒྱུན་ནང་ལ་རྒྱུན་ནས་རེ་ཚིར་སྔགས་རམས་ཐོན་ཐོན་མཛད་པ་ཅིག་མཛད། དེ་ནས་ཁོ་མི་ཡུལ་ཁོ་རང་ཡང་ལོག་སྟེ་ཡོང་སྟེ་དེ་ན་དགོན་པའི་ནང་རིན་པོ་ཆེ་དགོངས་གཞི་ནང་བཞིན་མོ་ང་དང་ཅི་མཛད་དགོས་ཤེས་ཟེར་ལ་ཞབས་ཕྱི་ཞུ་ཆེད་ལ་ཡང་དེ་ན་ལོག་སྟེ་ཡོང་སྟེ་དག་ས་དེ་དགོན་པའི་ལ་ན་ད་ཅི་བྱེད་སྒོ་ཚང་མ་ཅིག་ཚར་ཏེ་དག་ས་ཟུར་པ་ཚོགས་ཤིག་ག་སླེབས་ཏེ་ཡིན་ཏེ་ད་མདོར་བསྡུས་ཤིག་བཀའ་ཟུར་རྒན་ལགས་ཐུགས་རྗེ་ཆེ། དེ་ནས་བདེན་པ་རྒན་ལགས་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་བཀའ་དགོངས་ནང་བཞིན་མ་དགེ་སོ་ཡི་ཟུག་བསླབ་པ་སློབ་གཉེར་དང་ཨ་ནི་བསླབ་པ་སློབ་གཉེར་མཐར་སོན་སྐྱོད་དེ་སྟེང་ན་འཛོམས་གང་ཤེས་མཛད་དེ་རང་རྗེས་སུ་ཡི་རང་དང་ང་ཞའི་ཚོགས་པའི་ཕྱོགས་ནང་མ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་མང་པོ་བཞིན། བཀའ་ཟུར་རྒན་ལགས་དེ་ནས་དེ་རིང་ང་དང་གཙོ་བོ་བརྗོད་གཞི་གཙོ་བོ་དེ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ང་དང་མཛད་རྣམ་སྙིང་བསྡུས་སུ་ཡིན་པ་སང་དེ་ནས་རྒན་ལགས་ད་ཁྲི་ཟུར་རིན་པོ་ཆེ་སྐུ་མདུན་ན་མ་མང་པོ་ཉི་མ་བཞུགས་ཏེ་དེ་ནས་དག་སང་བླ་བྲང་ཕྱོགས་ནས་བཀའ་སྐྱོད་པ་དེ་ནས་གོ་མ་རྒན་ལགས་ཁྲི་ཟུར་རིན་པོ་ཆེ་དེ་ནས་མཛད་རྣམ་དང་འཚོ་བཞུགས་ཚུགས་པའི་བཀའ་ཟུར་ཞིག་བཞུགས་ཏེ་ཡོད་པའི་དེའི་སྐོར་ཀུན་ལ་ངོ་སྤྲོད་ཅིག་རྒན་ལགས་མཛད་ཅེས་ན། ཁྲི་ཟུར་རིན་པོ་ཆེ་སྐུ་མདུན་ད་ང་དང་ལ་དྭགས་པ་ཕ་ད་ཡུལ་མ་ཕུན་སུམ་ཚོགས་པ་མ་དྲོས་མཁར་ལ་སྐུ་བལྟམས་པ་ནི་ཚང་མ་ཐུགས་རྒྱུས་ཡིན་ནོ་ཡ་ལ། ཡབ་ཡུམ་ཚང་མའི་མཚན་ཞུ་དགོས་ཤ་ཆང་མ་ལྟ་ནོ་དེ་ནས་ཡབ་ཕུན་ཚོགས་བཀྲ་ཤིས་རྣམ་རྒྱལ་སྐུ་བལྟམས། ཨེ་ནི་ཆུང་ཆུང་དགུང་ལོ་4ཙམ་ཞིག་ལ་ཨེ་ནི་རི་རྫོང་དགོན་པ་ཆོས་ཞུགས་མཛད་དེ་དེ་ནས་རི་རྫོང་དགོན་པ་ལ་ད་ཡོངས་ཀྱི་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་ན་མཛད་དེ་འདོན་ཆོས་སྤྱོད་དང་ཨ་ནི་མང་པོ་ཅིག་བསྟེན་ན་མཛད་དེ་དེ་ནས་དག་ས་ང་དང་དཀའ་ཆེན་ཡེ་ཤེས་དོན་གྲུབ་ན་ལྷན་དུ་དགུང་ལོ་ཕལ་ཆེར་13ཙམ་ཞིག་ཡར་བོད་ལ་ཕེབས་པ་མཛད་ཀྱག་ཡ་ལེ། བོད་ལ་ཕེབས་ནས་ནི་གཙང་བཀྲ་ཤིས་ལྷུན་པོ་ཡ་དག་ས་དགའ་ལྡན་ཁྲི་ཟུར་གཙང་པ་ལྷུན་གྲུབ་བརྩོན་འགྲུས་སྐུ་མདུན་ནས་ལམ་རིམ་ཆེན་བཞི་སྦྲགས་ཀྱིས་མཚོན་པའི་ནས་གསུང་ཆོས་མང་པོ་ཅིག་གསན་བསམ་མཛད་ནས་ལོ་གསུམ་ཙམ་དུ་རུ་བཞུགས་ཀྱག་ཡ་ལེ། དེ་ནས་ཨ་རུ་བ་ཀུ་ལ་རིན་པོ་ཆེ་སྐུ་གོང་མ་སྐུ་མདུན་ནས་ཨ་རུ་གདན་ས་ང་དང་འབྲས་སྤུངས་བློ་གསལ་གླིང་ཡང་སྐྱོད་ར་མཛད་དེ་མ་ནས་ཁོ་རང་ཨ་ཁ་གྲྭ་ཚང་གི་གྲྭ་བ་དཀྱུས་མའི་ཚུལ་ནང་བཞིན་མ་ནས་བསྡུས་གྲྭ་ནས་ད་ང་ཅིག་ཡོང་སེམས་ཨ་ཟུག་ཚུགས་པ་59ཚུགས་པ་མཛད་ཀྱག་པ་ཡིན་ནའང་དགེ་བཤེས་ཐོན་འགྲོ་བྱོན་ནས་དུས་ལ་འགྱུར་བ་ཕྱིན་ནས་རྒྱ་གར་རེ་ན་ཕེབས་དགོས་ས་ནོ། དེ་ནས་ཌལ་ཧོ་སི་ལ་གདན་ས་གསུམ་ནང་ལ་སྤྱན་ཁ་པོ་ཅིག་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དགེ་བཤེས་འཕར་མའི་མཛད་རིམ་ཞིག་དགེ་བཤེས་འཕར་མ་བཏང་བཞག་རེད། ཨ་ཟུག་ཅིག་མཛད་ཀྱག་འོ་དེ་འཕར་མ་བཏང་ག་ནས་འགྲོ་ན་ང་དང་རིན་པོ་ཆེ་སྐུ་མདུན་ཁོང་མང་པོ་བཀའ་ནོ་སྐྱིད་སྡུག་དམ་པ་དེ་ཚོ་ཨ་ཁ་དགེ་བཤེས་བཏང་ཆོག་ཆོག་སོང་ཟེར་ཨི་ག་མཚན་རྟགས་པོ་དེ་ག་ཨི་ག་རྒྱ་གར་ན་གནང་མཛད་ལོ་ཡ་ལོ། མཚན་རྟགས་པོ་ཅང་གནང་བ་ཅིག་དང་ཨེ་ནས་དེ་ནས་ཁོ་གདན་ས་ན་དགེ་བཤེས་ཀྱི་ཚེ་ག་ཆ་ཚང་ཐོན་པ་ཅིག་དང་རྒྱུད་གྲྭ་སྟོད་སྨད་གཉིས་ན་ཅིག་བཞུགས་དགོས་སོང་བ་བཏབ་དགོས་སོང་བ་ཡང་སྔགས་ཀྱི་འཆད་ཉན་མཛད་བྱ་ལ་ཨེ་ནས་མདོ་གི་ཨ་ཟུག་ཆ་ཚང་གསན་བསམ་གྲུབ་པ་ཅིག་དང་། རྒྱུད་སྨད་གྲྭ་ཚང་ལ་ཕེབས་པ་མཛད་ཀྱག་ཨ་ནི་རྒྱུད་སྨད་གྲྭ་ཚང་ལ་ཕེབས་ཟེར་དེ་ནས་དགེ་སྐོར་མཛད་ནས་ཡང་རྒྱུད་སྨད་གྲྭ་ཚང་ཁོ་རང་གི་འཆད་ཉན་ཆ་ཚང་མཛད་དེ་དགེ་སྐོར་གནང་། དེ་ནས་བླ་མ་དབུ་མཛད་དེ་ཕྱག་རྟགས་ཕེབས་པ་མཛད་ཀྱག་ཨ་ནི་སྐུ་མདུན་དེ་ནས་རྒྱུད་སྨད་བླ་མ་དབུ་མཛད་གནང་། དེ་ནས་རྒྱུད་པའི་མཁན་པོ་གནང་། མཁན་པོ་མཛད་ས་ལ་མཛད་ཀྱག་དེ་ནས་དེ་ཚང་མ་ཚིག་ནང་བཞིན་པའི་འདུལ་བ་དམ་ཆོས་ནང་བཞིན་སྔར་མེད་ཀ་ནས་ནི་སོ་མ་འཛུགས་མཁན་རྒྱུད་སྨད་ལ་ཨེ་ནས་རིགས་ལམ་ཅིག་མཚན་ཉིད་ཀྱི་གཞུང་ལ་གཟིགས་ཤ་དང་དེ་ཚང་མ་འགོ་འཛུགས་སྐུ་རིན་པོ་ཆེ་སྐུ་མདུན་ནས་དེ་ནས་འགོ་བཙུགས་པ་མཛད་ཚེ་དག་ས་མ་བཀའ་དྲིན་ཆེན་པོ་ཚང་མས་ཐོན་ནོ་ཡ། ཨེ་ནས་དེའི་གཞུག་ལ་ཨེ་ནས་དེ་སྔོན་ལ་ལམ་ལུགས་སྲོལ་མང་ཟེར་མེད་ཀྱག་རིན་པོ་ཆེ་སྐུ་མདུན་ཨ་ཁ་མཛད་འཕྲིན་བཤད་གྲྭ་རྒྱུད་སྨད་ལ་མང་པོ་མཛད་འཕྲིན་རྒྱས་ཨེ་ནས་ཕན་ཐོགས་ཡོང་བ་ཅིག་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ ཨེ་ནི་དེ་སྔོན་ལ་རྒྱུད་པའི་མཁན་པོ་ཚར་ན་དག་ས་ང་དང་གདན་ས་གསུམ་ནས་མཁན་པོ་བསྐོ་བཞག་གི་ལམ་ལུགས་སྲོལ་ཅིག་མེད་ཀྱག་ཨེ་ནི་རིན་པོ་ཆེ་སྐབས་དུ་ད་རྒྱལ་བ་རིན་པོ་ཆེ་ཁོ་རང་བཀའ་གནང་ན་ཉེ་རང་གི་བསམ་གཏན་བཅའ་བཞི་མ་ཆེན་མོ་མཛད་འདུག་ཨེ་ནི་བློ་གསལ་གླིང་མཁན་པོ་ཅིག་མཛད་དེ་རེ་བཞུགས་པ་ཅིག་དང་དེ་བར་ན་རིན་པོ་ཆེ་སྙན་ཆེན་ལ་གླིང་རིན་པོ་ཆེ་སྐུ་མདུན་ནས་ཨེ་ནི་འཇིགས་བྱེད་ཀྱི་སྙན་ཆེན་ལ་བཞུགས་ཡས་ཀྱི་ད་ཐུགས་བརྩོན་སྔོན་འགྲོ་ཚང་མ་འགྲུབ་ཚར་དུས་ཀྱག་ཅིག་མཚམས་ལ་བཞུགས་བྱ་ཟེར་ཐུགས་འདོད་ཡོད་ཀྱག་པ། དེ་ནས་རྒྱལ་བ་རིན་པོ་ཆེ་བཀའ་མ་བཅག་ནས་ལོ་གཉིས་ཞལ་བཞེས་མཛད་ཀྱག་ཡ་ལེ། ད་ཅི་ནའང་བློ་གསལ་གླིང་མཁན་པོ་ལོ་གཉིས་བྱོན་ནོ་ཀྱག་ཡ་ལེ། ལོ་གཉིས་སྐྱབས་མཛད་ར་ཅིག་དང་རིན་པོ་ཆེ་འདི་ག་བློ་གསལ་གླིང་ག་སྒྲིག་འཛུགས་སྒྲིག་ལམ་དེ་ནས་བསླབ་པ་སློབ་གཉེར་དང་དམ་ཆོས་འདུལ་བ་དང་ཕྱི་ནང་གི་མཐུན་རྐྱེན་ཚང་མའི་ཐོག་ནས་མ་ནས་རྒྱས་པ་མཛད་པ་དགེ་འདུན་ཚང་མ་ཡིད་འཕྲོག་ཨེ་ནས་ཡང་བསྐྱར་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཞུ་མཛད་གང་ད་ང་ཞ་མ་ནས་ཡི་རིན་པོ་ཆེ་སྐུ་མདུན་ལོ་གཉིས་ཙམ་ལོ་ཨེ་ནས་མཁན་པོ་ཁོ་རང་ཚར་གཅིག་ཡོང་རྒྱག་པ་ད་ལོ་དྲུག་ཙོགས་ཅིག་པའི་མཁན་པོའི་ཚར་ཁྱོད་རྒྱུད་ལ་ཨེ་ནས་ང་ཡ་བཞུགས་དགོས་ཤེས་འདུག་ཟེར་ག་ནོ་ཡང་ཨིན་ན་གྲྭ་མང་ནང་དགེ་འདུན་དང་ལས་སྣ་དང་ཕྱག་མཛོད་ཚང་མ་ཡོད་དེ་ཨ་རུ་རྒྱལ་བ་རིན་པོ་ཆེ་སྙན་སེང་ཕུལ་ཏེ་ནོ་ཡ། དེ་ནས་སྙན་སེང་ཕུལ་བ་ན་ཡང་རྒྱལ་བ་རིན་པོ་ཆེ་བཀའ་བཅག་མ་ཐུབ་པ་ཨེ་ནས་ཨི་ལོ་དྲུག་བློ་གསལ་གླིང་མཁན་པོ་མཛད་ཀྱག་ཡ་ལེ། དེ་ལུགས་སྲོལ་ལོ་མི་དེ་ཟེར་ན་རིན་པོ་ཆེ་སྐུ་མདུན་ནས་སོ་མ་བིང་བེ་རུ་ལེ། ད་དག་ས་ད་ཡང་ཚང་མའི་ག་དེ་ན་མཛད་རོགས་པ། ཨེ་དེ་བཞུགས་ལ་ཨེ་ནས་རིན་པོ་ཆེ་སྐུ་མདུན་ཨ་རུ་བ་བསམ་གཏན་བདུན་གྲྭ་བསམ་གཏན་གླིང་དགོན་པའི་ནང་མ་གླིང་རིན་པོ་ཆེ་བཀའ་ནང་བཞིན་ཨེ་ནས་སྙན་ཆེན་མཛད་དེ་ནོ་ཡ་ལེ། ལོ་30་སྙན་ཆེན་ལ་བཞུགས། ཨེ་ནས་སྙན་ཆེན་གྲོལ་བའི་སྟེང་ནས་ད་ངས་རྡོག་རྡོག་རྡོག་ཞུ་ཞུ་ནས་ལེ་དག་པོ་ཇི་མ་ཇི་བཞིན་ང་དང་དུས་ཚོད་རང་མི་རུ་སུ་བྱོས་དང་སྙན་ཆེན་མཛད་པའི་སྟེང་ནས་ཨེ་ནས་ཁོ་ཚིར་ཞིག་ག་ཕེབས་ཨེ་ནས་ཅི་དང་བྱང་རྩེ་ཆོས་རྗེ་ག་ཕེབས། ཨེ་བྱང་རྩེ་ཆོས་རྗེ་ནས་དགའ་ལྡན་ཁྲི་པ་ཕེབས། ཨེ་དགའ་ལྡན་ཁྲི་པ་ལ་མཛད་འཕྲིན་ཅི་བསྐྱངས་ཡོད་མེད་ནི་ཚང་མ་ཐུགས་རྒྱུས་ཡིན་ནོ། ཨེ་ནས་དགའ་ལྡན་ཁྲི་པ་དེ་ཡང་ཁོ་རང་ལོ་ཚད་ཙམ་ཞིག་ཡིན་ནའང་ཆ་ཚང་ཁྱུད་ད་མཛད་པ་མཐར་ཕྱིན་མཛད་ནས་ད་དེ་རིང་དགུང་ལོ་99་ཁབ་ཏུ་དེ་རིང་དགོངས་པ་ཆོས་དབྱིངས་སུ་གཞན་དོན་དུ་གཤེགས་ས་མཛད་དེ་ནོ། ཐུགས་རྗེ་ཆེ་རྒན་ལགས། དེ་ནི་སྤྱི་བཏང་ད་ང་ཙོགས་ཤིག་རྒན་རང་དྲི་བ་བཏང་སྟེ་དེ་རིང་རིན་པོ་ཆེ་མཛད་རྣམ་ཚང་མ་ཚར་ཐུབ་ཅེས་ཤིག་མ་ནི་མེད་པ་ནོ། དེ་ནས་ང་དང་མ་ནི་ཧ་ལ་ཤེས་སྐྱོད་པ་རྒན་ལ་ཨི་ཙམ་ཞུ་ཅེས་པ་ཐུགས་རྗེ་ཆེ། དེ་ནས་ད་རྒན་ལགས་དང་ཨེ་ནས་རིན་པོ་ཆེ་དགོངས་པ་མ་རྫོགས་ཚུགས་པའི་རྒན་ལགས་ཨི་ཀ་ང་དང་མང་ཆེ་ཀ་རོང་ས་བཞུགས་སེ་ནོ། དེ་ནས་དམིགས་བསལ་དུ་དང་ང་དང་ཨི་ཀ་འབྲས་སྤུངས་ཨ་ནི་ལུ་ཀིལ་ཁམས་ཚན་ནས་ང་དང་སློབ་གྲྭ་ང་དེ་ནས་རྒན་ལགས་ཀ་བཞུགས་སེ་ཡོད་དུས་ཚོ་དེ་ལྟའི་སྐབས་ལ་རིན་པོ་ཆེ་ད་མཇུག་གི་ང་དང་ད་ཞལ་གདམས་ཞུ་བ་མིན་ནོ་རེད། ད་དེ་ཟུག་དང་ཨ་ནི་རིན་པོ་ཆེ་ཨ་ནི་ཀ་ཟུག་ཅིག་མཛད་ཅེས་སྐྱོད་ཡིན། དེ་ཟ་ནས་ང་རང་བོད་ག་ཡ་རྡོ་རྗེ་གདན་ནས་ཡོད་པིན་ཡ་ལེ། རྡོ་རྗེ་གདན་ནས་ཅིག་བསགས་སྦྱང་ཅིག་ཙོགས་ཤིག་བཅོ་ནས་ཡོད་པིན། དེ་ནས་བསགས་སྦྱང་མོ་ཅག་སྒྲུབ་པའི་ཞག་སྒྲུབ་པའི་ཞག་ད་ག་རང་ཚོགས་ཕུལ་ད་གོ་མཉམ་འབྲེལ་དང་པ་དང་ཚོགས་ཅིག་ཕུལ་བ་དེ་ན་ཚོགས་གོ་ཅག་ཕུལ་ལ་ཅིག་དང་ཨིན་ན་ཞལ་པར་ཅིག་འབྱོར་ཡ་ལེ། དེ་ནས་རིན་པོ་ཆེ་སྐུ་མདུན་སྙུང་གཞི་ད་མ་ཤུགས་ཆེན་མོ་ཞིག་མི་རུག་ཨེ་ན་ཞབས་པོ་ཙ་པིག་ཙ་པིག་ཕེབས་ཐུབ་བ་མི་རུག་དེ་ནས་ཞལ་ལག་འདོན་སྟངས་མང་དེ་ནས་ཙ་པིག་ཙ་པིག་མ་ནས་ཧམ་ཟ་མི་རུག་དེ་ནས་ཉེ་རང་སྐྱོད་ཐུབ་ན་ཨེ་རྒྱལ་ལ་འདུག་ཟེར་མཁན་ཅིག་མོལ་ལ་ཟ་དེ་ལེ། ལྟོས་ཟེར་བ་དང་ང་མཚམས་ནི་འགྲུབ་ཚར་དེ་ནོག་དེ་ནས་ཁ་ཐུག་ཁ་ཏང་ཨི་ག་འབྲས་སྤུངས་ཨ་ལི་གི་ཁམས་ཚ་ལ་མཇལ་པིན་ཡ་ལེ། མཇལ་ཚར་ནས་རིན་པོ་ཆེ་མ་འཇམ་འོ་བརྒྱལ་ཆེན་མོ་ཞིག་ཡང་མི་རུག་ཞབས་དག་པོ་དགུང་ལོ་མ་ནས་མཐོན་པོ་སྐྱོད་པ་ཅིག་དང་ཞབས་པོ་མང་པོ་འགྲུབ་ཆ་ཅིག་མང་པོ་ཕེབས་ཆ་ཅིག་ང་དང་ཨ་ཟུག་པོ་མི་རུག་ངས་དེ་ཟ་ནས་མདོའི་དང་ལ་དེ་ནང་ཞུས་པིན། ཨི་ག་ན་ཕྱག་མཛོད་དང་ཁོང་རིན་པོ་ཆེ་སྐུ་མདུན་ནས་ཕྱག་མཛོད་དང་ཨ་ནི་དགེ་བཤེས་ཁོང་སྐུ་མདུན་ནས་ངས་ཡང་སྐུལ་མ་མཛད་པིན། རིན་པོ་ཆེ་སྣ་དང་ཨི་ཟུག་ཅིག་འདུག་ཟེར་ནས་རྒྱལ་བ་རིན་པོ་ཆེ་སྐྱབས་རྟེན་ཕུལ་དགོས་ཤ་ནོག་བླ་མ་ཆེན་མོ་ཀུན་ལ་སྐྱབས་རྟེན་ཕུལ། ད་དགུང་ལོ་མཐོན་པོ་ནོག་པ། སྐྱབས་རྟེན་ཅིག་ཕུལ་བཏང་ན་དེ་ནས་ཡང་བཀའ་ཅིག་ཕེབས་ན་ང་དང་ལྷོ་བདེ་མོ་ཆེ་ནོག་ཟེར་ཏེ་ཞུ་བ་ཞིག་ཡང་ཕུལ་པིན། དེ་ནང་བཞིན་ཁོ་ཕུལ་ལའང་ཕུལ་ལ་ཟ་དོ་ཡ་ལེ། རྒྱལ་བ་རིན་པོ་ཆེ་ད་རིན་པོ་ཆེ་སྐུ་གཟུགས་སྣ་དང་དག་ས་ཞབས་ཚིག་འོ་བརྒྱལ་ཨ་ཟུག་འགྲུལ་ཐུབ་བ་མི་རུག་དེ་ནས་ཞལ་ལག་ཙ་པིག་མང་པོ་མཆོད་ཐུབ་བ་མི་རུག་ཟེར་ཅིག་ཕུལ་ལ་ཅིག་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་བཀའ་དེ་བས་ཕེབས་ཐོག་སྐྱབས་སུ་མཆི། ད་དགུང་ལོ་མཐོན་པོ་ཡིན་ནོག་མོལ་ཏོག་ཡ་ལེ། དེ་ནས་བླ་མ་དག་ས་དགའ་ལྡན་ཁྲི་པ་དང་ཤར་བྱང་གི་ཆོས་རྗེ་རྣམ་པ་དང་ཡང་བླ་ཆེན་འགའ་ཚང་མ་དེ་ན་བཟོ་སྐྱབས་རྟེན་མོ་དེ་ཟ་ན་རིན་པོ་ཆེ་སྐུ་མདུན་ཞུ་ནའང་བསམ་འདུག་ཞལ་ཏང་མ་ན་མང་པོ་མ་མོལ་ལ་མ་ནས་ཞལ་ཏང་མོལ་འདུག་ཡ་ལེ། ང་དང་འུ་ཟུག་ཅིག་ཐབས་ཐུག་ག་ཨེ་ནི་ཉི་མ་གསུམ་ཙམ་གྱི་བཞུགས་ས་ད་དེ་ལེ། ཉི་མ་ང་ལེ་ཉི་མ་གསུམ་ཙམ་བཞུགས་ས་ད་དེ་ནས་དེ་ཞལ་ཏ་ཙ་པིག་ཙ་པིག་མོལ་འདུག་ད་ཁོ་ཞལ་ཏ་གཡུ་མོལ་འདུག་གཡུ་ཨ་མོལ་ལ་ཟེར་ཤ་དོ་ཡང་སྟིང་ན་ཁོ་ང་དང་ཞུ་ཤ་ཟེར་ནོག་ཡ་ལེ། ཁོ་དག་ས་ན་ཟུག་ལོ་ཡང་ཨ་ཟུག་གོ་ཚ་གི་ཞུ་མ་ཤེས་ཟ་ཡིན་ནོག་ཞལ་ཏ་གསུམ་བཞི་བཞི་མོལ་ཏེ་ང་རང་ཞུས་ཡོད། ལོ་ལོ་མཛད་འདུག་དེ་ནས་དོན་དག་ད་རེས་8་རེ་བཞག་ད་རེས་8་རེ་བཞག་སྔ་ཐོག་ཡང་དེ་ན་མ་ལ་བཞུགས་སུ་འདུག་ཡ། ད་དེ་ན་ལ་གཟུངས་ཁང་ལ་བཞུགས་འདུག་པ་ཅིག་དང་དེ་ནས་འུ་ཟུག་བླ་མ་མཆོད་པའི་ཚིག་དང་གསང་བ་འདུས་པའི་ཚིག་དེ་འདྲའི་ཚིག་མོལ་ལ་མཛད་འདུག་བླ་མ་མཆོད་པའི་ཚིག་ཀུན་ད་དག་ས་དགེ་བཤེས་ཀུན་བཟང་ལ་ཁོང་མ་ནས་འདི་དེ་འདུག་ཡ་ལེ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ། དབྱེར་མེད་ལྷུན་གྲུབ་དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ་ཟེར་བའི་ཐལ་མོ་སྦྱར་མཛད་འདུག་མ་འདུག་ཡ། ད་ཁོང་ཨ་ཁ་བཞུགས་བཞུགས་པ་ཡིན་ནོག་པ། དེ་ནས་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད། བདག་དང་གཞན་ལ་ཟེར་ཀ་ནས་བདག་ཟེར་བདག་གཞན་མཉམ་བརྗེའི་ཚིག་ཀུན་མོ་ཙེ་ཐལ་མོ་སྦྱར་མཛད་འདུག་མ་འདུག་ཡ། དེ་ནས་གསང་བ་འདུས་པའི་ཨ་ཟུག་རང་སུ་རང་ནོར་པ་ཅིག་དང་། ད་རིན་པོ་ཆེ་ནམ་རྒྱུན་ནས་ཁོ་རང་ཐུགས་ཀྱི་ཉམས་བཞེས་པོ་གསང་བདེ་འཇིགས་གསུམ་དང་ཐུན་མོང་མ་ཡིན་པའི་ཉམས་བཞེས་ད་མཛད་རེ་ནོག་པ། དེ་ནས་དེ་ཙ་ནས་ང་དང་ད་ཨ་ཀ་རང་ཁོ་རང་ཉམས་ལེན་པ་རྣལ་འབྱོར་པ་ཁོ་རང་ཞལ་འདོན་བཏོན་པ་མ་ཉན་ན་ང་དང་ཨི་ཀ་ན་རྩ་བའི་ཚིག་པོ་རོགས་ཞུ་བྱ་ཟེར། ཁོ་ལམ་ལུགས་སྲོལ་ཅང་ཡོང་ཅི་ཉན་ལེ། ད་དུས་ཚོད་མཛད་དགོས་ཤ་ནོག་བསམ་སྟེ་ངའི་དག་ས་ང་རང་རོགས་པ་ཡང་བླ་མ་བརྒྱུད་པ་རྒན་ཅིག་ཡོད་དེ་ངའི་ཟེར་རིན་པོ་ཆེ་ཁོ་རང་ཨི་ཟོ་ཡི་བཞུགས་ཟེར་ན་གསང་བ་འདུས་པའི་བདག་བསྐྱེད་ཆ་ཚང་ཅིག་ཀུ་ལེ་ལྷོད་ལྷོད་ཅོས་ཟེར་བཏོན་པའི་ཉན་ལེ། གསང་བ་འདུས་པའི་བདག་བསྐྱེད། དེ་ནས་གསང་བ་འདུས་པའི་ཁོ་རང་བདག་བསྐྱེད་བསམ་དེ་ཚིག་ཁོ་རང་སླེབས་དུས་ང་ལ་ཨི་ཟོ་ཡ་ཐལ་མོ་སྦྱར་འདུག་ཡ་ལེ། ད་ཡིད་ཀྱི་རོལ་པ་དྲི་མེད་ཟླ་བྲལ་དུ་དེ་ཚིག་ཐལ་མོ་སྦྱར་འདུག་ཡ་ནས་ཕྱག་རྒྱ་དེ་ཚོ་གནང་འདུག་ཡ་ལེ། ཁོ་བཞེངས་མ་ཐུབ་ནའང་ཕྱག་རྒྱ་དེ་ཚོ་གནང་། གསང་བ་འདུས་པའི་བདག་བསྐྱེད་ཆ་ཚང་བཏོན་ཚེ་སྔ་ཐོ་ལྟེ་བ་གྲུབ། དེ་ནས་སྔ་ཐོ་དེ་བརྒྱུད་པའི་བཀའ་ཁོང་ཤར་པ་ཆོས་རྗེ་དང་བླ་ཆེན་ཁག་མཇལ་དགོས་ཤ་རག་ད་དེ་པ་རིན་པོ་ཆེ་ཐུགས་བརྟག་རང་ཞུས་ཚེ་ཐུགས་བརྟག་ཞབས་རིམ་རང་བབས་ཏེ་བིན་ཞབས་རིམ་མོ་ཁྱེར་ཚེ་གྲྭ་ས་གྲྭ་ཚང་ཚང་མས་སྒྲུབ་པ་མཛད་ཙ་ནས་ད་ཚང་མ་ཁྱབ་བསྒྲགས་སོང་རྒྱག་པ། ཁྱབ་བསྒྲགས་སོང་པ་དང་དེ་ནས་བླ་མ་ཆེན་མོ་ཀུན་མཇལ་ལ་ཕེབས་ཡ་ལེ། ཤར་པ་ཆོས་རྗེ་ཕེབས་སོང་མ། ཤར་པ་ཆོས་རྗེ་དང་ཁོང་བ་ཀུ་ལ་རིན་པོ་ཆེ་སྐུ་མདུན་དང་དེ་ནས་བླ་མ་ཆེན་མོ་ད་ཁོ་རང་ནམ་རྒྱུན་ནས་བླ་མའི་འབྲེལ་བ་ཡོད་མཁན་མཇལ་ལ་ཕེབས་དང་དེ་ནས་མཇལ་ཁ་ས་ལེ། དེ་ཚང་མ་མཇལ་ཁ་གྲུབ་པའི་སྟེང་ན་ཕི་ཏོག་ཕི་ཏོག་ཨིན་དུ་ཡོད་པས་དེ་ང་ཅག་ཨིན་ན་སྨན་པ་ང་དང་སྐད་བཏང་དགོས་ཤ་ནོག་ཟེར་རེ་སྨན་ཁང་ཨི་ཀ་གདན་འདྲེན་ཞུས་ཟེར་ནོག་ཡང་ཌོག་ཊར་རང་གདན་འདྲེན་ཞུས་པ་ཌོག་ཊར་དེ་ད་མ་ན་སྐུ་གཟུགས་མཐོན་པོ་ནོག་ད་ཨ་ངུ་འདི་ང་མ་ཧྲུབ་ལ་ཁོང་ཅག་བོར་དགོས་ཤ་ནོག་ཟེར་ག་མོ་ཌོག་ཊར་རང་མ་འདུག་ཡ་ལེ། ཌོག་ཊར་རང་མ་པ་དེ་ནས་ཌོག་ཊར་རང་སོང་ལོག་སྟེ་སོང་ཟེར་ནོག་དེ་ནས་དེ་བརྒྱུད་པའི་ག་དེ་ནས་དགུན་ན་སྐར་མ་15་ཙམ་ཞིག་ག་ད་ཟླ་གཅིག་རིན་པོ་ཆེ་ཟླ་གཅིག་རང་ཙམ་པའི་ཉམས་མ་རིག་མ་རིག་སྐྱོད་ཙ་ན་དེ་ནས་ང་གཟིམ་ཆུང་ན་ད་ཁོང་ད་ཞབས་ཕྱི་ཀུན་བཞུགས་བཞུགས་པ་ནོ་ང་གཟིམ་ཆུང་ན་མཇལ། མཇལ་བ་ཅིག་དང་ད་ངས་འདུག་ཟེར་བྱ་འདུག་ང་ལ་ད་དགོངས་པ་གཞན་དོན་དུ་ཞིག་བྱ་ནི་ཡིན་ནོག་བསམ་ཟེར་ན་དེ་ནས་ངས་དེ་སྔོན་ལའང་དེ་ན་ཞུས་པའི་རིན་པོ་ཆེ་སྐུ་མདུན་མཛད་པ་མཐར་ཕྱིན་མཛད་དེ་ཡིན་ནོག་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་མདུན་དང་མོལ་ཏེ་ནོག་པའི་ཆོས་ཕྱོགས་ཀྱི་མཛད་པ་མཐར་ཕྱིན་ཏེ་ཐུགས་སེམས་ལྷོད་ལྷོད་བཅོས་སེ་བཞུགས་ས་མཛད། དེ་ནས་ང་ཅག་ཨི་ཀ་སླེབས་སྐབས་ནང་རིན་པོ་ཆེ་ཐུགས་རྒྱུས་ཟིན་ནོག་ང་ཨ་ཀ་སླེབས་ཏོ་མོ་ཅེ་ན་ཕྱག་ཁོ་ན་འདུས་ཟ་མདའ་བཏང་ཟེར་སེ་ཀ་འདུག་མོ་འདུག་ཡ། དེ་ནས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མགྱོགས་པ་ཕེབས་པ་མཛད། མྱུར་དུ་པའི་བསྟན་པ་དང་འགྲོ་བའི་དོན་ལ་ཡང་སྲིད་དུ་འཁྲུལ་བྲལ་གྱི་པའི་མགྱོགས་པ་ཕེབས་པ་མཛད་ཟེར་ག་མོ་ཅི་ན་ངས་དེ་བོ་མ་ནས་ཞུས་ནས་ཁོང་ཐུགས་རྒྱུས་བཟང་ཡོད་དེ་ལེ། དེ་ན་ཞུས་ཟེར་ན་དེ་ནས་རིན་པོ་ཆེ་སྐུ་མདུན་ཁོ་རང་དགོངས་པ་མ་རྫོགས་གོང་ལ་ང་དང་བླ་ཆེན་དང་རྣལ་འབྱོར་པ་དགོངས་པ་རྫོགས་ས་ནས་ཐུགས་དམ་མེད་ས་དེ་བའི་ཚིག་ཤུགས་ཆེན་པོ་ཅན་ན་མོལ་དགོས་ཤིང་ཟེར་གང་ང་སྔོན་ལའང་ཧ་གོ་བསྡད་དུ་ཉལ་ལེ། དེ་ནས་རིན་པོ་ཆེ་སྐུ་མདུན་ད་གཞན་ཞབས་བྲོ་ཞབས་བྲོ་བྱེད་རུག་དེ་ནས་ཀྱང་ད་ཅི་བཅོས་ཟེར་ཅི་དང་ཕྱག་ཅིག་གསུམ་ཕུལ་ཏེ། གསང་བ་འདུས་པའི་བདག་བསྐྱེད་རེ་ན་འཆི་བ་འོད་གསལ་ལས་ཁབ་ཏུ་སྐུ་ཕུང་གི་ཅིག་སྤྱི་གཙུག་དང་ཕུང་པོ་ལྔ་རྒྱལ་བ་རིགས་ལྔ་དང་སྤྱི་བོ་རྣམ་པར་སྣང་མཛད་མགྲིན་པ་འོད་དཔག་མེད་ཆ་ཚང་ཅིག་གོ་ཙེ་ན་དེ་ལྷག་མེད་འོད་གསལ་ལ་འདུས་བྱ་ཟེར་ད་འཆི་བ་ཆོས་སྐུའི་ཨ་ཟུག་པོ་ཅི་ནའང་དེ་སྟོན་ན་མཛད་དུ་ཉལ་ལེ་ང་རོགས་པ་ཁ་ཅིག་ཡོད། འདོད་སྟོན་པ་མཛད་དེ་ནས་རྐང་མཐིལ་གཉིས་སུ་གནོད་མཛེས་རྒྱལ་པོ། སྤྱི་བོར་རྣམ་པར་སྣང་མཛད་མགྲིན་པ་འོད་དཔག་མེད་ལྟེ་བ་རིན་ཆེན་འབྱུང་ལྡན་དེ་ནས་ཆ་ཚང་སྟོན། དེ་ནས་རྐང་མཐིལ་གཉིས་སུ་གནོད་མཛེས་རྒྱལ་པོ་དེ་ནས་ལྷག་མེད་འོད་གསལ་ལ་བསྡུ་དགོས་སོང་བ་ད་འཆི་བ་འོད་གསལ་ལ་བསྡུ། བདག་ཉིད་ཀྱི་ལུས་ཀྱི་ལྷ་རྣམས་ནི་སྤྱན་ལྔ་ས་ཡི་སྙིང་པོ་གཟུགས་དང་ཞིང་འདི་འོད་ཉན་ཟེར་ན་ངས་སྐུ་གཟུགས་གཟིགས་ཀྱིས་གཟིགས་ཀྱིས་དྲང་པོར་མ་ཟད་པའི་ཐེངས་མ་གསུམ་མཛད་དེ་ཉལ་ལེ། གསུམ་པའི་ཁ་ཐུག་ཨ་གཙོ་བོ་ཡང་རིམ་གྱིས་འོད་གསལ་དུ་ཐིམ་པར་གྱུར། ཨོཾ་ཤྭ་ན་ད་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨ་མ་ཀོ་ཧཾ་ཟེར་དེ་ན་ཚིག་པོ་ན་ནི་རིན་པོ་ཆེ་ཨ་ཟུག་ཕྱི་དབུགས་ང་དང་ན་སོང་ན་ཕྱི་དབུགས་ཆད་དེ་པས་གཟིམ་བཞུགས་གཟིམ་མ་ཆད་ནང་བཞིན་འདུག་ལེ། གཟིམ་བཞུགས་པ་ཚོགས་མཛད། དེ་བོ་ནི་མ་ནི་དེ་ཚིག་པོ་དེ་བོ་ང་ཅང་ཨ་ཟུག་མེན་ངོ་ནས་ངོ་མ་ཁོ་རང་ཡིན། དེ་ནས་ད་ཁོ་ལྷ་ཀུན་བསྡུ་དགོས་སོ་ནོ་པ་ལེ། དེ་ནས་གཙུག་ཏོར་འཁོར་ལོས་སྒྱུར་བ་གནོད་མཛེས་རྒྱལ་པོ་འཇམ་དཔལ་རྣམས་རིམ་གྱིས་འོད་གསལ་དུ་ཐིམ་ཞིང་གཙོ་བོ་ཡང་རིམ་གྱིས་འོད་གསལ་དུ་ཐིམ་པར་གྱུར། ཨོཾ་ཤྭ་ན་ད་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་ཅི་དང་ཨ་ཚིག་ཙམ་མ་ན་ཨ་ཟུག་གོ་ཕྱི་དབུགས་ཐིམ་ཆ་དོ་ཏག་ཏག་ཁྱེར་དེ་ནས་ཅག་བཞུགས་བཞུགས་ཐོན་ལེ། དེ་ནས་བཞུགས་བཞུགས་ཟེར་ན་གོང་མའི་སྐབས་མ་ན་རྒྱལ་བ་རིན་པོ་ཆེ་མཁྱེན་བསམ་མི་བཞུགས་ཟེར་ནོ། བླ་ཆེན་ཁག་ལ་ཨེ་ནས་སྔོ་ལྡན་རིན་པོ་ཆེ་ནི་དགོངས་པ་ཆོས་དབྱིངས་སུ་ཐིམ། གོང་མའི་ག་ཡང་རྡ་རམ་ས་ལ་འབྲེལ་བ་བཅོས་ཟིན་རྒྱལ་བ་རིན་པོ་ཆེ་ཨེ་ནས་བླ་ཆེན་ཚང་མ་བཞུགས་ཟེར་ཡིན་ནོ་ག་ལས་ད་འོ་དེ་ཡིན་ནོ་ད། ཀ་ས་རྒན་ལགས་ཐུགས་རྗེ་ཆེ། དེ་ནས་རྒན་ལགས་རིམ་པ་མ་བསོད་ནམས་ཅན་སྐལ་བ་ཅན་སྐྱོད་དེ་ནས་ཁྲི་ཟུར་རིན་པོ་ཆེ་མ་ནས་དགོངས་པ་རྫོགས་རྫོགས་སུ་དེ་ཨ་ཀ་བཞུགས་ཏེ་ཨ་ཟུག་ཆེ་བྱས་པ་ཐུགས་རྗེ་ཆེ་རྒན་ལགས། དེ་ནས་ད་རྒན་ལགས་ནས་ད་རིན་པོ་ཆེ་ང་དང་ཚང་མས་ད་བསོད་ནམས་མི་མ་ལྕོགས་ཞུས་ན་ང་དང་ཚང་མ་འཆི་བ་མི་རྟག་པ་ཡིད་ལ་འཁོར་བཅུག་ཅེས་ཟེར་ན་ནི་རིན་པོ་ཆེ་ང་དང་སྐྱོད། དེ་ནི་རིན་པོ་ཆེ་ད་དག་སང་དགུང་ལོ་96་ཚུགས་པའི་ཆོས་ཟུར་བཞུགས་པའི་འཚོ་བཞུགས་སའི་རིང་ང་དེ་ནི་ཡང་སྙུང་གཞི་ལྗིད་ཚ་བོ་ཚོ་བཞེས་ཅེས་ཡང་ ང་དང་སྐུ་ངལ་གསོ་ཁག་ཆེ་དེ་ཟུག་ཞིག་ག་ཟུག་ཞིག་ཀྱང་ཡོད་ལེ། དེ་ཟུག་པ་ན་སྙུང་གཞི་ཚབས་ཆེན་མོ་དང་སྙུང་གཞི་ཤུགས་ཆེན་མོ་ཅིག་མ་ན་མེད་པས་ནོ་ཡ་ལེ། མ་ལོ་གཅིག་སྔོན་ལ་འོ་དེ་ཤང་མོ་ཅིག་ང་དང་ཌོག་ཊར་ལ་སྟན་དགོས་ཤ་འདུག་ཟེར་ནས་མ་ན་ལོ་མང་པོ་ཅིག་ད་ང་དེ་ལོ་ཤང་མོ་ཅིག་ཌོག་ཊར་ལ་སྟན་ན་མཛད་ཀྱག་ཧ་ལེ། མ་གཏོགས་དེ་མ་ནས་ཡང་ནང་ལོགས་ལ་ཅིག་གཤག་བཅོས་བཅོ་བྱ་བྱུང་ནོག་པ་དེ་ཟུག་དང་ཨེ་ནས་དེ་ཟུག་མ་ན་མེད་ཀ་ནོ་ཁོ་ཚང་མ་མ་ན་རྒྱ་རེ་སྨན་མ་ན་འདོན་ཉུང་ཟེར་མ་ཉུང་ཟེར་མཁན་ཚོ་ཅིག་ཡིན་ནོག་ཡ་ལེ། ཕུགས་པོ་རིན་པོ་ཆེ་སྐུ་གཟུགས་མ་དྲང་པོ་ན་དགུང་ལོ་སྐུ་གཟུགས་མ་རྒྱལ་ལ་ཡིན་ནོག་དང་སྐུ་ང་དང་དགོངས་པ་རྫོགས་ཁ་ལམ་པ་ཞབས་པོ་ཟ་བའི་ཤུགས་ཆེན་མོ་དང་ན་ཟུག་ཤུགས་ཆེན་མོ་ཅིག་མེད་པ་ཡིན་ཙང་ཨི་ག་ན་ཅིག་སྨན་ཁང་གདན་འདྲེན་མ་ཞུ་སྨན་ཁང་གདན་འདྲེན་ཞུ་བྱ་དོ་རིན་པོ་ཆེ་ཁོ་རང་ཐུགས་འབོ་བ་མི་རུ་ཡ་ལེ། ལྷག་པར་དུ་ཡིན་ནི་སྨན་ཁང་གདན་འདྲེན་ཞུ་བ་མ་ཚད་ལྷག་པར་དུ་ང་དང་སྨན་པ་དེ་ཚོ་བསམ་ཚ་ཁྱོང་ས་ནས་ད་ནད་གཡོག་པོ་ཡང་ང་དང་བུད་མེད་དེ་ཚོ་སླེབས་སོང་ན་ང་དགེ་སློང་ཡིན་ནོ་ད་མོལ་འདུག་ཡ་ལེ། ཡོད་མོལ་འདུག་ཡ་ལེ། ཡོད་གསལ་པོ་གོ་རྒྱབ་རྒྱུ་མོལ་པ་ཅིག་དང་དེ་ང་དང་ཚབ་ས་ར་ཡ་ལེ། དེ་གོ་མ་ན་མང་པོ་ཅིག་ཚབ་ས་ར་དེ་ནས་ཚབ་པ་ཅིག་དང་དེ་ནས་རིན་པོ་ཆེ་སྐུ་མདུན་བླ་མ་དེ་ཚོ་སུ་བཞུགས་སྐབས་དུ་སྙུང་གཞི་ཤུགས་ཆེན་མོ་ཅང་མེད་ག་ནོག་འཇམ་གླིང་མ་གཡུ་ཡིན་ནོག་ཟེར་ཆ་ཅིག་དེ་ནས་སྐབས་སུ་རེ་བ་དེ་ཤང་མོ་ཚ་འདི་ལ་ན་ཁོ་ཤང་ཨ་ཟུག་ཟུར་པ་ཞིག་དང་དེ་བ་ནི་དངོས་གནས་ཨ་ཟུག་རྗེས་ལྟ་ན་མཛད་ཀྱག་ཡ་ལེ། དེ་སྟེང་ན་ཡང་ཨི་ཛ་ཆེ་ག་གོ་གོ་བར་བར་ལ་ཅོ་ནས་འཛུལ་ནོག་པ་དེ་འདྲ་འདྲ་ཀུན་ཏུ་གཡུ་ཚབས་ཆེན་མོ་འདུག་ཟེར་མཁན་ཅང་ཅང་མ་མོ་ལ་ཡིན་ནོག་ལེ། འདི་ཚོ་ལ་རིན་པོ་ཆེ་ང་དང་སྨན་མ་སོང་ན་སོ་སྨན་མ་ནི་ཉུང་འདོན་ཟེར་ནོག་ལེ། མ་ཨ་ཟུག་མ་ནོག་ལེ། བཀའ་ཟེར་མཁན་ལ་ཐུགས་རྗེ་ཆེ། དེ་ནས་ད་རྒན་ལགས་དག་ས་ནས་ནི་ད་ཁྲི་ཟུར་རིན་པོ་ཆེ་ང་དང་རི་རྫོང་ཤར་རིན་པོ་ཆེ་ང་དང་ཡང་སྤྲུལ་ཡིན་ནོག་པ་རེད། སྐྱོད་པ་ནི་དག་ས་སྐུ་ཕྲེང་ཙམ་པ་སྐྱོད་དོ་ནོག་ལེ། དེ་ནས་དེ་ན་དག་ས་ཚོ་གི་མཛད་འཕྲིན་རྒྱས་ཤོས་པོ་དག་ས་ནས་སྐུ་ཐོག་པོ་སྐྱོད་དོ་ནོག་དེ་སོང་ལ་ཨི་ཚོ་དགེ་སྐོར་རིགས་སྐྱོད་དོ་ཀྱང་ཡང་རིན་པོ་ཆེ་ཕྱག་བཏབ་པའི་དགོན་པ་ཁག་གུན་ཀ་ཟུག་ཤོད་ཀྱང་། ད་རིན་པོ་ཆེ་ད་ནི་བླ་མ་ཚུལ་ཁྲིམས་ཉི་མའི་སྲས་གྲུབ་པའི་དབང་ཕྱུག་ཡེ་ཤེས་རབ་རྒྱས་ནས་སྐུ་ཕྲེང་དང་པོ་ནས་བ་དེ་ནས་སྐྱོད་དེ་ནོག་པ། བླ་མ་ཁོ་རང་རིན་པོ་བླ་མ་ཚུལ་ཁྲིམས་ཉི་མའི་རྣམ་ཐར་རེ་ན་སྲས་དང་ཡབ་ཡུམ་ཚང་མའི་ཨ་ཟུག་པོ་སྐུ་ཕྲེང་དང་པོའི་སྲས་གྲུབ་པའི་དབང་ཕྱུག་ཡེ་ཤེས་རབ་རྒྱས་མཛད་རྣམ་ཚང་མ་དེ་ན་ཡོད་ནོག་ཡ། སྐུ་ཐོག་གཉིས་པ་ཡ་ནི་མ་པཎྜི་ཏ་ཞུ་མི་ལ་བློ་བཟང་ཚུལ་ཁྲིམས་ཆོས་འཕེལ་ཡིན་ནོག་པ། ཁོང་ཡང་དང་བསམ་ཟེར་ནས་ཁོང་ད་བདེན་པ་དངོས་གནས་དྲང་གནས་མཁས་པ་ཆེན་མོ་ཡིན་ད་ནོ། ཁོང་དག་ས་གསུང་འབུམ་ཟེར་ནའང་གསུང་ཐོར་བུ་ཕྱོགས་སྒྲིག་ཆོ་ག་ནས་ཕྱག་དཔེ་དག་ས་དཔེ་དེབ་གཉིས་ཡོང་ཅིན་དེ་ནས་དེ་ཙ་ན་དཔེ་དུང་ཅིག་ཡོང་ཅིན་ཡ་ལེ། ཁོང་ཁམས་ཕྱོགས་ལ་སྐྱོད་ཚེ་ཙམ་ཞིག་རིག་གནས་སྦྱང་མཁན། རིག་གནས་ལ་མ་མཁས་པ་ཡིན་གྱི་འདུག་ལ། གཞུང་ཆེན་སྦྱང་ཡིན་ན་བཟོ་ད་གདན་ས་འགྲིམས་ནས་དགེ་བཤེས་བཏང་ནས་འདུ་ཚུགས་ཚེ་བྱེད་ད་མ་ཕེབས་ག་ནོག་དེ་ཡིན་ན་བཟོ་ཁོ་རང་རིག་པའི་གནས་ལྔ་ལ་སྦྱངས་པ་ཤུགས་ཆེན་མོ་མཛད་དེ་དེ་ནས་ཁམས་ཕྱོགས་ལ་དེ་རིག་པའི་གནས་ལྔའི་ནང་ན་ནང་དོན་རིག་པ་དང་མདོ་སྔགས་ཀྱི་ཐོག་ལ་དཔེ་གསན་བསམ་མ་རྒྱ་ཆེན་མོ་མཛད་འདུག་ལེ། ཁོ་རང་སྲས་ཡེ་ཤེས་རབ་རྒྱས་ཟེར་མན་བློ་བཟང་ཚུལ་ཁྲིམས་ཆོས་འཕེལ་ལས་རྣམ་ཐར་རེ་ན་ཡོང་ཅིན་ཡ་ལེ། ཙམ་ཞིག་མཁས་པ་ཡིན་ཟེར་མཁན་ནོ་ཕྱག་བྲིས་ལྷག་པར་དུ་སྙན་ངག་སུམ་རྟགས་ཨེ་ནས་བཟོ་དག་ས་ང་དང་རི་མོ་ཟེར་བཟོ། དེ་ནས་མདོ་སྔགས་ཀྱི་ཉམས་ལེན་དག་ས་བདེ་ཆེན་གྱི་ལམ་བཟང་ཟེར་མཁན་ནི་ཚིག་ཀུན་ལ་ང་དང་མཁྱེན་ཐུབ་ཆ་ཟིན་ནོ། ཙམ་ཞིག་སྔགས་ཀྱི་དང་འབྲེལ་ཏེ་ཡོང་འདུག་ཟེར་མཁན་ནོ། ད་འདི་ནང་བཞིན་ཚད་མའི་གཞུང་མ་ན་འདུག་མཛད་དེ་འདུག་ད་འདི་གི་སྐུ་ཕྲེང་གཉིས་པ་བས། ད་གསུམ་པ་དག་ས་ང་དང་ཁྲི་ཟུར་རིན་པོ་ཆེ་སྐུ་མདུན་བློ་བཟང་ཚུལ་ཁྲིམས་ཆོས་འཕེལ་ལས་ཨ་ཟུག་སྐུ་མདུན་ཡང་སྲིད་ངོས་འཛིན་པོ་རྒྱལ་བ་སྐུ་ཕྲེང་13པས་མཛད་དེ་ནོག་པ། ཕལ་ཆེར་དེང་སང་དུས་ཚོད་ལ་རྒྱལ་བ་སྐུ་ཕྲེང་14པས་ངོས་འཛིན་མཛད་མཁན་ནས་ཡང་སྲིད་ངོས་འཛིན་མཛད་མཁན་ནས་ཞལ་བཞུགས་ཀྱི་བླ་མ་མ་དཀོན་མོ་ཡོད་འགྲོ་བསམ་པ་ང་ཡི་ལེ། རྒྱལ་བ་སྐུ་ཕྲེང་14པ་ཡིན་ནས་དགུང་ལོ་དེ་ཙམ་གྱི་ཕེབས་སོང་རིན་པོ་ཆེ་སྐུ་མདུན་13པའི་སྐབས་དུ་ཡིན་ནས་ངོས་འཛིན་མཛད་དེ་ནོག་ང་དང་ཟེར་ན་ངས་མདང་ཟུག་བསམ་པ་ལ། ད་རྒྱལ་བ་སྐུ་ཕྲེང་13པའི་སྐབས་དུ་བླ་མ་ངོས་འཛིན་མཛད་མཁན་ནས་དག་ས་ཞལ་བཞུགས་ཟེར་ཡོད་མཁན་མ་ན་དཀོན་མོ་ཡོད་ད་ཡོད་འགྲོ་པ། མ་དཀོན་མོ་ཡོད་འགྲོ་བསམ་པ་ལ། རིན་པོ་ཆེ་སྐུ་མདུན་རྒྱལ་བ་སྐུ་ཕྲེང་13པའི་ཡང་སྲས་བློ་བཟང་ཚུལ་ཁྲིམས་ཆོས་འཕེལ་ལས་ཡང་སྲིད་ངོས་འཛིན་མཛད་ཀྱག་པ། དེ་ཟ་ར་ཅིག་ད་ནས་དགོན་པ་ཀུན་ནས་རི་རྫོང་དགོན་པ་དང་བསམ་གཏན་གླིང་དགོན་པ་ཀུན་ནས་ནི་ཆོས་ཞུགས་མཛད་བཅུག་ད་དགོན་པའི་ནང་ཆོས་ཞུགས་མཛད་དེ་ན་ནི་གདན་ས་ཁག་ལ་བོད་ལ་ད་བར་ལུང་ཉེ་ལ་བ་ཀུ་ལ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ནོ། ནི་ཁོང་སྐུ་ཉེ་ན་ཡིན་ནོ། བ་ཀུ་ལ་རིན་པོ་ཆེ་ཨ་སུ་ཨ་ཅོ་ལས་བུ་ཚ་ཡིན་ན་ཅི་ན་ཚ་བོ་ཡིན་ནོ་པ། བ་ཀུ་ལ་རིན་པོ་ཆེ་ཚ་བོ་ངོ་མ་ཡིན་ནོ། ཉིས་ཀ་མ་ཁྲོད་ཁ་ལ་ས་མ་མཛད་ཀྱག་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བོད་ལ་བཞུགས་ཟེར་ན་ནི་བོད་ལ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་དགེ་བའི་བཤེས་གཉེན་ཁྲིད་དེ་ས་མཚམས་མཛད་མཁན་ཀུན་དག་ས་རྒྱལ་བ་རིན་པོ་ཆེ་སྨྱོ་ཆོས་ནས་ནང་ང་དང་གཟིགས་སང་དེ་ནས་ཧ་གོ་ར་བ། འུ་ཟུག་བྱས་པ་ཅིག་དང་ནི། གདན་ས་གི་ཅིག་བསླབ་པ་སློབ་གཉེར་མཛད་འཕྲིན་སྐད་ཆ་པོ་ཉིན་རེ་ཚང་མ་ཐུགས་རྒྱུས་ཡིན་ནོ། ཁོ་སུ་ཞིག་ག་འདི་ཞུ་ན་ཚིག་ཅི་ཡོད་འཛིན་གྲྭ་ཙམ་ཞིག་ཡོད་ལོ་ཙམ་ཞིག་འགྲིམ་དགོས་ཟེར་ཚེ་ག་ནོ་འདི་ན་ནང་བཞིན་ནི་ནོ་ཡ། ཡ་སྔགས་ཀྱི་ཐོག་ལ་ཐུན་མོང་མ་ཡིན་པའི་རིན་པོ་ཆེ་མ་ནས་ཡང་ཐུན་མོང་མ་ཡིན་པ་ཅིག་ནོ། ལམ་རིམ་མའི་ཐོག་ལའང་ཡང་རིན་པོ་ཆེ་ཏེ་ཟ་ན་གདན་ས་ཁོང་མཁས་པ་རི་མོ་འདུག་དེ་ནི་གདན་ས་ཨ་ཟུག་ཕར་ཕྱིན་གསོལ་ར་མཛད་ཙ་ནང་ལམ་རིམ་ན་མཇལ་ཏེ་གསོལ་པ་བཏང་མཛད་ཅིང་དེར་མོ་འདུག་པ་ལེ། སྐྱབས་སེམས་བསྐྱེད་རེ་ག་སྐྱབས་ད་ནི་ལམ་རིམ་བྱས་ན་དཀའ་བ་ཁབ་ཏུ་རེད་ཟེར་དེ་བོ་དེ་དྲི་བ་དེ་ རིན་པོ་ཆེ་མ་ན་མང་པོ་ས་ལ་ཟ་ཅིན་མོ་ཚེ་ཁོང་དག་སེ་མོ་དེའུ་མང་པོ་ཡོད་དེ་ནོག་ཡ་ལེ། ལམ་རིམ་ན་ཡང་མཇལ་འདུག་ཨེ་ནས་མདོ་སྔགས་གཞུང་ལ་ཟབ་གསང་ད་ང་ཏང་དེ་རིན་པོ་ཆེ་མཛད་པ་རྣམ་ཐར་ཀུན། ད་དག་ས་ད་ཡིན་ན་ལོ་ཅིག་སོ་སོ་གི་དྲན་པ་ཞུ་སྟངས་ཅང་མེད་ནས་གསང་བ་བསམ་གྱིས་མི་ཁྱབ་པ་ཞུ་མི་ཕོད་ཅེས་ཟེར་ནོག་ཡ་ལེ། ཞུ་མི་ཐུབ་ཅེས་ཟེར་ཡང་ཚིག་ཅིག་ཞུ་ནས་འདུག་ན་ནི་མི་ཚར་ཅེས་ཅང་ཡིན་ནོག་ཡ་ལེ། དེ་ནས་དོན་དག་མདོ་སྔགས་གཉིས་ཀ་མཐར་ཕྱིན། དེ་ནས་ཁོ་རང་གི་གོ་གནས་ག་ཟུག་ཅིག་ཕེབས་དགོས་ཤ་ག་ཟུག་ཅིག་མཁན་པོ་བླ་མ་མཛད་དགོས་ཟེར་ག་ཟུག་ཅིག་སྒྲིག་འཛུགས་ཅིག་ན་ཅིག་གྲྭ་པ་དཀྱུས་མ་ནས་ནང་པ་ནང་བཞིན་མ་ནས་དགའ་ལྡན་ཁྲི་ཙམ་པ་ཕེབས་ཚར་ཏེ་ནོག་དེ་ནས་དེ་ཕེབས་ནས་མཛད་པ་མ་ནས་མཐར་ཕྱིན་མཛད་དེ། དངོས་གནས་དྲང་གནས་མཐར་ཕྱིན་པ་ཡིན་ནོག་འདི་ད་དེ་ལས་ཡང་ལྷག་པའི་མཛད་པ་བསྐྱང་བྱ་ཟེར་དེ་ནས་ང་དང་ད་ཁོ་དགུང་ལོའི་བབ་པ་ལྟ་ཟེར་ད་གསོལ་བ་ད་ཁོ་བཏབ་དགོས་པ་ཕྱོགས་གཅིག་ན་ང་དང་བློ་ཕམ་ཅང་ཡིན་ནོག་ཕྱོགས་གཅིག་ན་ད་བློ་ཕམ་ཅང་ནོག་ཕྱོགས་གཅིག་ན་ཡང་མཛད་པ་མ་ནས་ལྐོག་མའི་རྣམ་ཐར་ནང་བཞིན་སྐྱོང་བྱ་ལ་ཡང་སྲིད་པོ་རྒྱལ་ལ་ཕེབས་བྱ་ཅིག་འབད་བརྩོན་ནང་ཚང་མས་གསོལ་བ་སྨོན་ལམ་བཏབ་དགོས་ཤེས་པོ་བཀའ་ཅང་མི་འདུག་ནོག་བཀའ་ཟེར་མཁན་ལ་བཀའ་དྲིན་ཆེ། བདེན་པ་དེ་ནས་རྒན་ལགས་མར་མར་ན་གསུང་གསུང་ནང་བཞིན་ང་དང་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཕེབས་ཤེས་ལ་དེ་ནས་ལགས་སམ། ཚོགས་སྡེ་ཁག་ཡིན་འདུག་དགོན་སྡེ་ཁག་ཡིན་འདུག་མ་ཚང་མས་ཕྱོགས་གང་ས་ལ་ང་དང་མ་ནས་སྨོན་ལམ་རྒྱས་པོ་མཛད་དེ་ང་ནང་དེ་ནས་ང་ཡང་ཕྱོགས་ཚང་མ་ལ་གཟུགས་བརྩོན་འགྲུས་བཟང་པོ་བཅོས་སོང་། རྒན་ལགས་ཐུགས་རྗེ་ཆེ། དེ་ནས་ད་རྒན་ལགས་དག་ས་ནས་ནི་ད་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་ཟེར་ད་ང་དང་ནི་ད་མང་པོ་ཡི་ལྟོས་དྲི་བ་ཅིག་ཡོང་འདུག་པ་གི་ད་སྐུ་གདུང་པོ་ཅི་ལོ་ཕུང་པོ་ག་ཟུག་ཞིག་མཛད་ཆ་ནོག་ཡ་སྐུ་དམར་གདུང་ང་བོར་ཆེ་ནོག་ཡ་མེ་ཕུལ་ཆེ་ནོག་ད་དང་སྐུ་མདུན་རྒྱལ་དབང་ཡིད་བཞིན་ནོར་བུ་ཨ་ཀ་ཟུག་ཕུལ་ལེ་དེ་ནས་རིན་པོ་ཆེ་ང་དང་དམར་གདུང་བཞེངས་ཆེ་སེ་ང་དང་བཀའ་སློབ་ཅིག་ཕེབས་སེ་ཚང་མས་གསན་ནས་གནང་འདུག་ད་ལྟེའུ་ཨི་ཀ་བཞེངས་ཆེ་ཟེར་ནོག་ལ་དྭགས་བཞེངས་ཆེ་ཟེར་ནོག་ཡ་ག་ཟུག་ཞིག་མཛད་ཆེ་སེ་འཆར་གཞི་ཞིག་ཡོད་དོ་མ་ནོག་ད་གོ་མ་ད་འོ་དེ་ང་དང་མི་ཕལ་པ་ཅིག་དང་མ་འདྲ་བ་ཅིག་ཁོ་སྐྱེས་བུ་དམ་པ་ཅིག་ཅབ་བཞེངས་ཤ་ཅིག་དང་ཁོ་ཏན་ཏན་ཏིག་ཏིག་ཅིག་དང་ཉམས་མྱོང་ཅན་ལ་བཀའ་འདྲི་ཞུས་ཏེ་ཨ་ནི་ཅི་ཨ་ཟུག་ག་རག་ཟེར་མཁན་མོ། དག་ས་ཁྲི་ཟུར་རིན་པོ་ཆེ་ཁོ་རང་བླ་བྲང་གི་ཕྱག་མཛོད་དང་ཞབས་ཕྱི་དང་ང་ཞ་དགོན་པ་གཉིས་ཀྱི་བླ་མ་དབུ་ཆོས་དང་འཐུས་མི་ཀུན་ཡིན་ན་ཟུ་ནང་ཀུ་ལི་ཞལ་ས་སལ་པ་ཅིག་དང་ད། ཁོ་རིན་པོ་ཆེ་མཛད་འཕྲིན་རྒྱས་པོ་སོང་དེ་ནས་ཨ་ཁ་ཨི་ག་ན་བོད་པའི་སྤྱི་ཚོགས་ནང་དང་ད་དེ་ས་ཁག་ན་རིན་པོ་ཆེ་མཛད་འཕྲིན་སྐྱོང་མཁན་མོ་ཐུགས་ཞུ་བཞིན་ནོག་ཁམས་ཚན་ཁག་དང་ཨ་ཁ་ན་ང་དང་ལ་དྭགས་མི་མང་ཐད་པ་དེ་ནོག་ཏན་ཏན་གྱི་ང་དང་ཆ་གོ་ཤ་རག་ཟུ་ཡོད་གྲབས་བཅོས་ཅིག་དང་། ཅི་ནང་སྐུ་ཕུང་བོ་ང་དང་ལ་དྭགས་ད་བཞུགས་དགོས་ཤ་དེ་ག་ཚང་མ་གཅིག་གྲགས་ཡིན་ནོག་ཡ་ལེ། བཞུགས་དགོས་ཤ་ཟིན་ནོག་ཡིན་ནའང་བླ་མ་ཆེན་མོའི་སྐུ་ཕུང་བོ་འོ་ན་ད་ཞུགས་འབུལ་ཟེར་ན་མེ་ཕུལ་དགོས་ཤ་ཡིན་འདྲ། དམར་གདུང་བཅོས་ཟེར་བཞག་དགོས་ཤ་ར་ང་དང་ལ་དྭགས་ན། ཧི་མ་ལའི་རི་རྒྱུད་རང་ཡིན་ནོག་དགའ་ལྡན་ཁྲི་པ་དང་པོ་ཕེབས་ཐུབ་མཁན་ཅིག་ཡིན་ནོག་གཅིག་གཉིས་པ་རྒྱལ་བ་རིན་པོ་ཆེ་བླ་བྲང་དང་སློབ་མའི་འབྲེལ་བ་ཡོད་མཁན་ཅིག་རྒྱལ་བ་རིན་པོ་ཆེའང་རིན་པོ་ཆེ་སྐུ་མདུན་ཟེར་ན་གསུང་ཆོས་མང་པོ་གསན་ཏེ་ནོག་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཁོ་རང་བཀའ་འདྲི་ཅིག་ཞུས་ཟེར་ན་ཨེ་ནས་བཀའ་སློབ་ཅིག་བཀའ་འདྲི་ཅིག་ཞུས་ན་རྒྱལ་བ་རིན་པོ་ཆེ་ཅིག་མོལ་གནང་ནོག་དེ་ང་དང་འདི་ག་ང་དང་ཚང་མ་འབབ་ཤ་ཟིན་ནོག་དེ་ཚེ་ག་འབབ་བ་ཅིག་དང་ཨེ་ནས་ཡིན་ན་ཚང་མ་འདི་ན་ག་ལྷོ་ཐུན་སྐྱོད་དེ། ཁོང་མི་གསུམ་མཇལ་ཏེ་ནོག་ཡིན་ན་ལེ། ད་ཨ་ན་ལ་དྭགས་ན་ང་དང་ནང་པའི་ཚོགས་འདུ་ག་ཐུབ་བསྟན་ལ་ཕེབས་ཏོ། ཨི་ག་ན་དགོན་པ་གཉིས་ཀྱི་འཐུས་མི་རེ་ན་དག་ས་བློ་གསལ་གླིང་མཁན་རིན་པོ་ཆེ་ཕེབས་ཏོ་ཡ་ལེ། ཨེ་ནས་དག་ས་རིན་པོ་ཆེ་ཁོ་རང་དགེ་བཤེས་ཀུན་བཟང་ཞབས་ཕྱི་ངོ་མ་ཕེབས་ཏེ་ནོག་ཡ་ལེ། ཕེབས་ཏེ་ན་ཨེ་ནས་ཨ་ག་ད་དེ་ཚང་མ་བརྙན་ཐུང་ན་ང་དང་ཚང་མ་མཇལ་འདུག་ནས་སྐུ་གདུང་བཞེངས་ཐུབ་ན་རྒྱལ་ལ་ཡིན་ནོག་མོལ་བ་ཅིག་དང་ཨེ་ནས་ད་སྐུ་གདུང་བཞེངས་ཆ་ཟེར་ག་ཐུགས་གཏན་འཁེལ་ཏེ་ནོག་ཡ་ལེ། སྐུ་གདུང་བཞེངས་ཆ་ཟེར་ག་ཐུགས་གཏན་འཁེལ་ལ་ཅིག་དང་ཡང་ང་དང་ད་དེ་ད་ཁོ་སྐུ་གདུང་བཞེངས་དགོས་ན་ཡང་ཡང་མ་ནས་བྱེད་སྒོ་མང་པོ་ཅིག་ཡོད་ཀྱག་འོ་ན་སྐུ་ཤ་འབྱོར་མ་བཅུག་པ་སྐུ་གཟུགས་སྐམ་པོ་ཆ་ཆ་ན་ད་ཡང་དེ་སྒྲུབ་བཞག་མཛད་ཆ་ན་ད་ཁོ་ཚིག་མང་པོ་ཅིག་ད་ཡུན་རིང་ཟེར་བསམ་བློ་མེད་ན་ཁོ་ཁ་ཏང་ཁ་ན་ཨ་ཟུག་ཅིག་མེད་པ་ཅིག་དང་ཨེ་ནས་གནས་སྐབས་ཅིག་འདིར་དགུན་མེད་ན་ལ་དྭགས་སྐུ་གདུང་མོ་མ་ཞུ་ཨ། ཡིན་ནའི་ག་ཁོ་རང་དེ་ས་ག་ཐུགས་འགན་བཟོ་བོ་འདུག་ཉམས་མྱོང་ཅན་གྱི་བླ་མ་དགེ་བཤེས་འདུག་དེ་ནས་ཅི་ཚང་མ་གནམ་གཤིས་དང་ད་ཅི་ཚང་མ་མ་ནས་རྒྱལ་ལ་འདུག་ཟེར་ཅིག་དང་ནས་དགུན་ཐོག་པོ་ཁྱེར་ཟེར་ན་ཨི་ག་ད་བཞུགས་ཤག་པོ་ཐུགས་གཏན་འཁེལ་ཟེར་ནོག་ཡ་ལེ། ཨི་ག་དགུན་ཐོག་པོ་བཞུགས་བཅུག་ཟེར་ན་དེ་ནི་ད་ཁོ་ཆེ་ཁོ་མང་པོ་ག་ནོག་དེ་ཚང་མ་ང་དང་ཨི་ན་རེ་རེ་ཨ་ཟུག་ཞུས་ནས་འདུག་ན་ཅང་ཨ་ཟུག་ནོག་པ་ལེ། ཆོས་ཕྱོགས་ཐོག་ན་མ་ད་ཁོ་ཆེ་ཁོ་མང་པོ་ཅིག་རྒྱག་པ། དེ་ནས་དགུན་ཐོག་པོ་ཨི་ག་བཞུགས་ད་ཐོ་རེ་ང་དང་གནམ་ལ་ཙ་པིག་བསྡད་ཅིག་དང་ཨེ་ནས་ལ་དྭགས་མི་མང་དད་པ་ཆེན་མོ་ཡོད་དེ་ནོག་ཚང་མ་མ་ནས་ཨ་ཟུག་ན་སེམས་མེད་ན་དངངས་སྐྲག་རྒྱག་དངངས་སྐྲག་མེད་བསམ་པའི་རག་དངངས་སྐྲག་མ་ན་མ་མཛད་ཐུགས་ལྷོད་ལྷོད་མཛད། ང་དང་སྐྱེས་བུ་དམ་པ་ཟེར་མཁན་པོ་ཁོ་ང་དང་ཕལ་པའི་ཙོགས་ཤིག་མ་ནོག་སོང་ང་ཅིག་དང་ང་དང་སྐུ་གདུང་མཇལ་ཆ་ཁོ་རང་མོ་ང་དང་ལྟོས་ཧ་གོ། རིན་པོ་ཆེ་དགོངས་པ་རྫོགས་ཏེ་སྐུ་གདུང་མོ་ང་དང་སྐུ་གདུང་ལ་དྭགས་གདན་འདྲེན་ཞུས་ན་མི་མང་ཚང་མ་མཇལ་ཆ་ཅིག་ནོག་དེ་ནས་དགོངས་པ་རྫོགས་ཟེར་ཐིག་མ་ན་སྐུ་གདུང་མཇལ་ཆ་པོ་མེད་ན་ང་དང་ཡང་བཅོས་རྒྱུ་ཅིག་ཅང་མེད་ཀྱག་ཨི་ག་ཁོ་རང་གདན་ས་ཁག་གི་བླ་མ་དང་དགེ་འདུན་པ་དང་ཁོ་རང་བོད་པའི་སྤྱི་ཚོགས་གང་གང་སྐུ་གདུང་མོ་མཇལ་བ་ཐུབ་མཇལ་ཐུབ་མཇལ་ཁ་ཐུབ། ཨ་ག་ང་དང་ཧི་མ་ལའི་རི་རྒྱུད་དང་ལ་དྭགས་པའི་མི་མང་མཇལ་ཐུབ་ན་ཁོ་ཚང་མས་དུ་ཡ་ཁོ་སྔ་རྟིང་ཅིག་མ་ནས་དུས་ཚོད་པོ་ཙ་པིག་རིང་ཐུང་ཅིག་མ་ནས། ད་རེ་བ་མ་ཆེན་མོ་ཡིན་ནོག་ང་ཅག་ཐོ་རེ་བདེ་མོ་སྐྱོད་པ་ཅིག་དང་ཚིར་བ་གྲ་སྒྲིག་པོ་བདེ་མོ་ཆ་ཅིག་དང་ཨ་ནི་སྐུ་གཟུགས་པ་དགོས་ནོག་ཨེ་ནི། དེ་ནས་ཡང་སྐུ་གཟུགས་པོ་ཨང་དུ་མང་པོས་ཧྲུག་བཏང་ཧྲུག་བཏང་ནང་སྐུ་གདུང་དམར་གདུང་བོར་ཆ་ཟེར་ཨ་ཟུག་སྐྱོད་པ་ཅིག་དང་དེ་ནས་ཅི་ས་ནང་གི་ཐོག་ན་མ་ནས་མཐུན་རྐྱེན་མོ་ཆ་ཚང་ཅིག་ང་དང་ཏག་ཏག་ཅིག་ཡོང་ཐུབ་ཆ་མི་རུ་བ་སོང་ཅིག་དང་ཨེ་ནི། སྐུ་གདུང་མོ་ད་ང་དང་ཨ་རུ་བ་སྐུ་ཕུར་བ་ད་སྐུ་གདུང་ཟེར་ན་མི་ཀུན་ཅི་ག་རེ་ག་ཟུག་ཅིག་གི་ཐུགས་བསམ་འཁོར་བས་ན་སྐུ་གདུང་ཟེར་ན་སྐུ་ཕུར་བ་མེ་མ་བུ་ལ་ཨི་ཟུག་བཞུགས་བཞུགས་བྱ་བཟོ་ཡི་ཞོ་ལ། དེ་བཞུགས་བཞུགས་བྱ་དེ་དག་ས་ཁོ་མ་ནས་བྱེད་སྒོ་མང་པོ་བྱེད་ཀྱང་དེ་བདེ་མོ་སྐྱོ་ར་ཅིག་དང་དེ་ནས་ང་དང་ལ་དྭགས་དང་འདྲི་ཞུ་བྱ་དེ་མི་མང་དུ་ལྟ་ཡོད་པའི་བསམ་པ་ནས་མི་མང་དང་ཨ་ནི་རིན་པོ་ཆེ་སྐུ་མདུན་ནས་སློབ་མ་མང་པོ་ཡོད་ཀྱང་དེ་ནས་རིན་པོ་ཆེ་ད་ལྟ་ཡོད་མཁན་མང་པོ་ཡོད་ཀྱང་སྐུ་བརྙན་ཡོད་ཀྱང་། དེ་ནས་ལ་དྭགས་མི་མང་ཡིན་ནོག་ཕྱི་ནང་ཚང་མས་ཨ་ནི་རིན་པོ་ཆེ་སྐུ་མདུན་ལ་ད་ལྟ་བ་ལ་དེ་ཕི་ང་དང་གསོལ་བ་སྨོན་ལམ་བཏབ་དགོས་ཤ་ཟིན་ནོག་ང་ཞེ་ཆ་ཅི་ཡང་བླ་བྲང་ཕྱོགས་ལ་ཡིན་ནོག་དགོན་པ་ཀུན་ནས་ཕྱོགས་ལ་འདི་ན་ཚོགས་ཤིག་ག་དག་ས་དེ་སྔ་སྐབས་འདི་ན་ཚོགས་ཤིག་ག་ཡིན་ནོག་རྒན་ལེ་ཡ། བཀའ་ཟེར་རྒན་ལེ་ཐུགས་རྗེ་ཆེ། བདེན་པ་དང་ད་ང་ཞ་ཚང་མ་མ་བསོད་ནམས་ཅན་སོང་ཡི་ག་མཇལ་ཆ་སི་སྐལ་བ་ཐོབ། དེ་ནས་ལ་དྭགས་ནང་བཞུགས་མཁན་ནི་མི་མང་ལྷན་རྒྱས་ཚང་མ་ཡི་ཚོགས་སི་སྐལ་བ་ཐོབ་ཅེས་སི་ང་དང་དུས་ཤར་ཅེས་སྐྱོད་པ་སོང་དེ་ནི་ང་དང་མགྱོགས་པ་དང་ནམ་བཟའ་རྒྱ་ལ་སོང་སྟེ་མཇལ་ཆ་སི་སྐལ་བ་ཐོབ་ཅེས་རྒན་ལེ་དང་སང་མང་མོ་ནང་བཞིན་མ་བསོད་ནམས་ཅན་ཆ་ཅེས་སྐྱོད། དེ་ནས་སྐྱོད་པ་རྒན་ལེ་ད་རྒན་ལེ་དུས་པ་མང་པོ་གི་ཟུར་ནས་ལྟ་སང་དེ་ནས་དྲི་བ་ཉུང་ཉུང་ཉུང་ཅན་ལ་ཟུར་ཞུ། དེ་ནས་ད་ང་དང་རིན་པོ་ཆེ་དེ་ནས་ད་ཚང་མས་ང་དང་ཀ་རུ་མཇལ་ལ་ཆ་ཙ་ན་ཡིན་འགྲོ། ཡ་ལ་དྭགས་པའི་ཡོང་བ་ད་ལོ་སྐྱོད་མཁན་མང་པོ་འདུག་ཁོང་ཨ་ཀ་སྨོན་ལམ་མཛད་ཙ་ན་ཡིན་འགྲོ། ཡ་དང་རིན་པོ་ཆེ་ཨ་ཀ་ལ་དྭགས་ང་དང་རིན་པོ་ཆེ་སྐུ་ཕུང་མཇལ་ལ་ཆ་ཙ་ན་ཡིན་འགྲོ། ཚང་མས་མ་ནས་ཡང་ཀ་རུ་མ་ལྟམ་ཞིང་ལ་དྭགས་ལ་ལྟམ་ཞིག་ཟེར་སྨོན་ལམ་བུ་མ་མང་པོ་མཛད་འདུག་པ་སོང་པ་སང་དེ་ཐོག་ལ་རྒན་ལེ་ག་ཟུག་ཞིག་ཞུ་ཅེས་ཟེར་ཞིང་། དེ་ན་ད་ང་དང་གསོལ་བ་སྨོན་ལམ་སྨོན་ལམ་བཏབ་པ་ཙམ་གྱིས་ད་རྒྱལ་ལ་ཡིན་ནོག་སྨོན་ལམ་བཏབ་པ་ན་མཉམ་པོ་གཅིག་ད་རྒྱལ་བ་རིན་པོ་ཆེ་མྱུར་བྱོན་གསོལ་འདེབས་ཟེར་མཁན་ཅིག་ཕྱག་དཔེ་བརྗོད་མཁན་ནོག་པ། དག་ས་མྱུར་བྱོན་བདེ་འབར་བའི་ན་ཡང་མགྱོགས་པ་ཕེབས་པ་མཛད་ཟེར་མཁན་ནས་གསོལ་འདེབས་པའི་ཕྱག་དཔེ་ཡུ་ཡིན་ནོག་ཡ། དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སྙན་གསན་ཕུལ་ལ་ཅིག་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཐུགས་རྒྱུས་ཡོད་པ་ཅིག་དང་ཕྱག་དཔེ་གསུམ་ཙམ་ཚར་ཏོ། ཚར་པ་ད་ཨི་ཕྱག་དཔེ་གོ་བླ་མ་དགེ་བའི་བཤེས་གཉེན་དག་ས་ང་དང་མང་པོ་ཡོད་དེ་ནོག་དེ་ཀུན་ལ་ཨི་ཕྱག་དཔེ་དོན་དག་པོ་ཅིག་སྦྱང་ཟེར་རང་སྦྱང་ཟེར་ན་དོན་དག་པོ་ཅིག་ཁྲིད་ཡ་ཟེར་རང་ཨིན་ན་ཅི་ཅི་རྒྱལ་བ་རིན་པོ་ཆེ་མོལ་ཏེ་འདུག་ཧི་མ་ལ་ཡ་ཨིན་ན་འདུག་དེ་བྱམས་མགོན་རྒྱལ་བའི་གདན་ཁྲི་སྔོ་ལྗང་པ། ཧི་མ་ལ་ཡའི་རྒྱལ་སྲས་ཁྱོད་ལ་སུ་ཟེར་མཁན་ཅིག་ཁྱེད་ཧི་མ་ལ་ཡ་ན་ཧི་མ་ལ་ཡའི་རི་རྒྱུད་རེ་ན་ཉེ་རང་མན་པ་དག་ས་ཚུགས་པ་བྱམས་མགོན་རྒྱལ་བའི་རྒྱལ་ཚབ་པའི་ཁྲི་ཀ་ཕེབས་ཐུབ་མཁན་སུ་ཞིག་ཡང་མི་འདུག་མོལ་ཏེ་འདུག་ཨ། སོང་ཅིག་དང་ང་དང་པའི་ཚང་མས་ཁ་ཅིག་འདྲ་ཞལ་ཅིག་འདྲ་ཡིན་ནོག་དེ་ནས་དད་པ་དམ་ཚིག་གོ་སོང་དེ་ངས་སྨོན་ལམ་བཏབ་ཅེས་དང་རྒྱལ་ལ་ཡིན་ནོག་ཞུ། སྨོན་ལམ་བཏབ་པ་ཙམ་གྱིས་འགྲིག་དེ་ཡིན་ནོག་ཚིམ་ཟེར་ནོག་དེ་ནས་དེ་ཙམ་གྱིས་ཚིམ་དེ་འདུག་བཞུགས་ན་དེ་བོ་མ་འགྲིག་ཡིན་ནོག་ལེ། མི་ཚང་མ་མཐུན་འབྲེལ་དད་པ་དམ་ཚིག་བླ་མ་དང་སློབ་མའི་དད་པ་དམ་ཚིག་ཨེ་ནས་བླ་མའི་བཀའ་ཀུན་སྔོན་མ་སྐུ་ཞལ་བཞུགས་པའི་སྐབས་དུ་ཅི་ཅི་གསུངས། དེ་བོ་གསུང་མཁན་ནོ་སོ་སོའི་ཙམ་ཉན་མཁན་ད་པའི་ཆ་ཚང་གསུངས་པ་ནང་བཞིན་ང་དང་ཉམས་ལེན་མཛད་དེ་བྱ་དུ་སུ་ན་ད་ཆོས་འབྲེལ་ཡོད་མཁན་ནི་སློབ་མ་མང་པོ་ཡོད་ནོག་སློབ་མ་ཀུན་བློ་ཕམ་དགོས་ཤ་ཅང་མེད་ཀྱག་མདང་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ནང་མོལ་དུ་ཨེ་ནས་ཨ་ན་ངེད་ཅག་གཟིགས་ཤོག་པ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་མྱ་ངན་ལས་འདས་པའི་ཚུལ་བསྟན་ནས་ནོག་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ནོག་མོལ་དུ་ཨ་ལེ། ད་ང་དང་དེ་བས་ནོག་ཡང་སྲིད་པོའི་འཁྲུལ་བྲལ་གྱི་གོང་མའི་རྣམ་ཐར་སྐྱོང་ཐུབ་མཁན་ཅིག་དང་ཡིན་ན་ང་དང་ལ་དྭགས་ཧི་མ་ལའི་རི་རྒྱུད་ལ་ཕེབས་ལ་དྭགས་ལ་ཕེབས་ཟེར་བསྟན་པའི་བྱ་བ་སྐྱོང་ཐུབ་མཁན་ཅིག་ཕེབས་ནའང་ང་དང་ལ་ཕེབས་ཁོ་མ་བསོད་ནམས་ཆེན་མོ་ཡིན་ནོག་ཡིན་ནའང་བླ་མའི་མཛད་འཕྲིན་མོ་ཡང་སྲིད་པོ་ཁོ་རང་ག་རུ་ཕེབས་ནའང་མཛད་འཕྲིན་སྐྱོང་བྱ་པོ་ས་སྟེང་ས་འོག་ས་བླ་གསུམ་གྱི་འགྲོ་བ་ལ་མཛད་འཕྲིན་སྐྱོང་བྱ་ཡིན་ནོག་མ་གཏོགས་ཅིག་དེ་ན་ཡང་སྲིད་ཕེབས་མཁན་ནི་ཡུལ་ལ་མཛད་འཕྲིན་སྐྱོང་། དེ་ནས་གཞན་དག་ལ་འགྲོ་བའི་དོན་མི་བྱེད་དེ་ཟུག་མ་ནོག་པ། ཁོ་ཕེབས་ག་རུ་དང་ད་གསོལ་བ་བཏབ་སང་ཡིན་ནོག་ཕེབས་ཆ་ཙང་ད་གསོལ་བ་བཏབ་དགོས་སོང་ད་དད་པ་དམ་ཚིག་ཅིག་རྒྱལ་ལ་ཡོད། ང་དང་ཚང་མ་ཨ་ཟུག་ཕྱི་ནང་མཐུན་འབྲེལ་ཅིག་བྱོས་བྱོས་ད་དད་པ་དམ་ཚིག་ནོག་ཚོ་དམ་ཚིག་ཡང་རྒྱལ་ལ་དང་ཉམས་ལེན་རྒྱལ་ལ་ཡིན་ནས་བླ་མ་ཞིག་ཕེབས་ནས་ད་ཕེབས་ཟེར་དགོས་པ་ཅི་ནོག་ཟེར་ན་སངས་རྒྱས་ཀྱི་གསུང་གི་འཕྲིན་ལས་པོ་བླ་མའི་ཞལ་ན་འཕྲིན་ལས་པོ་ང་དང་འཇུག་བྱ་ཟེར་ཕི་ཡ། བླ་མ་དགེ་བའི་བཤེས་གཉེན་ཅིག་ཕེབས་དགོས་སོ་ནོག་དེ་བས་ཁྱེད་ཚོ་ན་འཕྲིན་ལས་པོ་འཇུག་ཟེར་འཇུག་དང་མི་འཇུག་ཁོ་བྱ་བ་ཡུལ་ལས་འཕྲིན་ལས་བཞག་ཡོད་ཀྱག་བྱེད་པ་པོ་ལ་པའི་འཕྲིན་ལས་བཞག་ཀྱག་འཕྲིན་ལས་ཟེར་ན་ང་དང་རྒྱུད་ལས་འགལ་ཤོར་རོ་ཡོད། ཡང་འཕྲིན་ལས་མ་རྒྱལ་ན་ལས། ང་དང་གདུལ་བྱའི་རྒྱུད་ཀྱི་དགེ་བ་གོང་འཕེལ་ལ་ཆ་ཆ་སྡུག་བསྔལ་ལས་རྒྱུ་རྩ་བ་ནས་ཉུང་རུ་ཉུང་རུ་སོང་ཚེ་འཛམ་བུ་གླིང་ཞི་བདེ་ཡོང་ཆ་ཚེ་ཕན་ཐོགས་ཆེན་མོ་ག་རུ་ཡོད་ས་ཅན་ནི་ཕེབས་ཤིག་ཆ་ཡིན་ནོག་ངས་ཟུག་ཅེ་ཕེབས་ཤིག་ཆ་ཡིན་ནོག་བསམ་མ་ར་ཡ་ལེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། དེ་ནས་ད་ལྟ་ང་དང་སྐུ་མདུན་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་མདུན་ནས་ང་དང་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཕེབས་ཤེས་སི་ང་དང་གསོལ་འདེབས་སླེབས་ འབྱོར་ཏེ་ཚང་མས་ཞལ་འདོན་མཛད་དེ་གནང་འདུག་དེ་ལྟའི་སྔོན་ལ་ང་དང་དག་སང་བྲག་གཡབ་རྟོགས་ལྡན་རིན་པོ་ཆེ་སྐུ་མདུན་ནས་ང་དང་གསོལ་འདེབས་ཅིག་ཡང་འདུག་དེ་ནས་དེ་ན་མཉམ་པོ་བདེ་འཇགས་ཡང་ཡིད་བཞིན་ནོར་བུ་སྐུ་མདུན་ནས་རྟེན་འབྲེལ་བསྟོད་པ་སྟོན་ཅེས་སི་ཡང་བཀའ་ཡིག་ཅིག་ཕེབས་སྐྱག་ཟེར་ཏེ་ཡང་ཞུས་ཏེ་དག་སང་ཡུལ་ཁག་དགོན་ཁག་ཚང་མ་ལ་སྟོན་ནས་གནང་འདུག་པ་ཡིན་ཏེ། དེ་ནས་དག་སང་རིན་པོ་ཆེ་མྱུར་བྱོན་གསོལ་འདེབས་དང་རྟེན་འབྲེལ་བསྟོད་པ་སྟོན་ཅེས་མྱུར་བྱོན་གསོལ་འདེབས་པོ་དེ་ན་གཉིས་པོ་གཅིག་པོ་ནོ་ཧ་ཡང་རེ་ཡང་ཕེབས་སེ་ཡོད། ད་ཡ་རྟེན་འབྲེལ་བསྟོད་པ་དམིགས་བསལ་ལས་ཞུ་དགོས་ཤེས་པོ་ག་ཟུག་བྱས་ཨི་ཟུག་སྐྱོད་ཀྱང་ཡིན། ད་དང་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ཨ་ཟུག་ང་དང་མྱུར་བྱོན་གསོལ་འདེབས་མཛད་རོགས་བྱོས་ཨ་ལེ། ང་ཞའི་ད་བསམ་པའི་ནང་ད་རྡ་རམ་ས་ལ་ད་རྒྱལ་བ་རིན་པོ་ཆེ་མཛད་འཕྲིན་མ་ཆེན་མོ་ཡིན་ནོག་ཡིན་ནའང་ང་དང་གསོལ་འདེབས་པོ་མེད་ནས་མྱུར་བྱོན་གསོལ་འདེབས་ཡུང་བ་མིང་ཆ་པོ་ཙ་པིག་ང་དང་དུས་འགོར་ན་འདི་ཙམ་པ་ཁོ་མགྱོགས་པ་མགྱོགས་པ་ཨ་ཟུག་མཛད་དགོས་སོང་བ། མྱུར་བྱོན་གསོལ་འདེབས་པོ་འདི་ཚུགས་པ་ང་དང་བྲག་གཡབ་རྟོགས་ལྡན་རིན་པོ་ཆེ་ག་ན་མྱུར་བྱོན་གསོལ་འདེབས་ཅིག་མཛད་ཟེར་ཞུ་བ་ཕུལ་བཏང་ན་རྒྱལ་ལ་རག་ཟེར་མཁན་མོ་ནང་བཞིན་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མྱུར་བྱོན་གསོལ་འདེབས་མཛད་མཁན་མོ་སྔོན་ལ་ཐོན་འདུག་ཙམ་ཡ་ལེ། ཨ་ཁ་ན་ད་དེ་རིང་རྡ་རམ་ས་ལ་ནང་ཨེ་ནས་རྒྱལ་བ་རིན་པོ་ཆེ་ལྗགས་རྩོམ་མཛད་མཁན་ནོ་ང་དང་འབྱོར་ཏེ་ཡིན་ནོག་དེ་གཉིས་སྐོར་གསུང་དགོས་ཤེས་པོ་བཀའ་ཆ་ནོག་དེ་མན་པ་ཡང་བླ་མ་མང་པོས་ཁོ་རང་རིན་པོ་ཆེ་སྐུ་མདུན་ནས་དཔེར་ན་ཆ་བཞག་ན་དག་ས་སྟག་ཚང་ཀུན་བདེ་གླིང་རིན་པོ་ཆེ་གིས་ཀྱང་མཛད་དེ་འདུག་དུས་མཛད་དེ་འདུག་དེ་ནང་བཞིན་སྐོར་བླ་མ་སྐྱེས་ཆེན་མང་པོས་མྱུར་བྱོན་གསོལ་འདེབས་མཛད་ཧྲིལ་ཆ་རོགས་དེ་ཚང་མ་གསུང་གནང་མ་ནི་སུ་ཞིག་ཟེར་གསོལ་བ་བཏབ་ཟེར་གོ་རང་རང་སོ་སོའི་བླ་མ་མྱུར་བྱོན་གསོལ་འདེབས་འདོན་ཆ་ལ་ཅང་ཨ་ཟུག་ང་དང་མེད་པ་ཕན་ཐོགས་ཅིག་འདུག་ངེས་པར་དུ་ཐོ་རེ་ཡང་ཞིག་མ་ཕེབས་ཚུགས་པ་བསགས་དགོས་ཤ་དགོས་ནོག་དེ་ནས་རྟེན་འབྲེལ་བསྟོད་པ་དངོས་གནས་དྲང་གནས་ཡིན་ནོག་རྒྱལ་བ་རིན་པོ་ཆེ་གིས་རིན་པོ་ཆེ་ཁོ་རང་ཚང་མོལ་འདུག་དུས་ཡུན་ནས་ཡང་དག་པའི་ལྟ་བ་བྱང་ཆུབ་ཀྱི་སེམས་ངེས་འབྱུང་ཟེར་དེ་མ་ཡང་ཡང་མོལ་ལ་ནས་བཞུགས་སོང་། སོང་ཅིག་དང་ནས་ལྟ་བའི་སྐོར་ལ་ཅིག་ད་རྟེན་འབྲེལ་བསྟོད་པ་ཆ་ཚང་ཚང་ཟེར་ག་ནས་འདི་ལས་ཟབ་པའི་ཨ་ཟུག་ཅིག་མེད་པ་ཅིག་དང་། རྒྱལ་ལ་ཡིན་ནོག་དེ་ནས་རང་རང་སོ་སོའི་ད་ཐོ་རེ་ད་རུང་ཐུགས་ཐག་ན་ཡང་སྲིད་ཕེབས་ཆ་ལ་ཕེབས་ང་ཞའི་ཞབས་རིམ་ཅི་ཅི་འགྲུབ་དགོས་ཤ་འདུག་ཟེར་ག་མོ་ད་རུང་ང་དང་རྒྱལ་བ་རིན་པོ་ཆེ་སྐུ་མདུན་དང་བྱམས་པ་ལ་ཨ་ན་ཐུགས་ཐག་ཞུས་ནོག་ཐུགས་ཐག་ཞུས་ཏེ་ཨ་ནེ་བླ་མ་ཆེན་མོ་དེ་འདྲ་མང་པོ་ལ་ཨ་ནེ་ད་ཡང་སྲིད་མགྱོགས་པ་ཕེབས་ཆ་ལ་ཕེབས་ཅི་ཆོག་གོ་སོང་ཟེར་ག་མོ་ང་དང་སྐྱེས་བུ་དམ་པ་ཚད་དང་མཚན་ཉིད་དང་ལྡན་པ་ཀུན་ལ་བཀའ་འདྲི་ཞུས་ཏེ་ཐུགས་ཐག་ཞུས་ཏེ་དེ་ནས། ཁོང་ཡིས་ཅི་གསུངས་པ་ནང་བཞིན་ཡང་མི་མང་ལ་བཀྲམ་ཆ་ཟིན་ནོག་ལེ། ད་སྐབས་དབུས་སུ་འདུ་འཛུགས་གསུང་ཡང་འདྲ་ནོག་བཀའ་ས་རྒན་ལགས་ཐུགས་རྗེ་ཆེ། དེ་ནས་ད་རྒན་ལགས་ནས་ད་ང་ཚོའི་དྲི་བ་མཐའ་མཇུག་ཙོགས་པོ་ཞུས། དེ་ནས་ད་མཇུག་པའི་ཀ་ནས་ང་ད་ཡང་རིན་པོ་ཆེ་ཡང་སྲིད་ཕེབས་ཆེས་དང་དེ་ནས་ད་སེམས་གནས་སྟངས་ནང་འབྲེལ་ལས་རྒན་ལགས་མཇུག་བསྡུས་པའི་ཀ་མི་མང་ལ་བཀའ་སློབ་ལམ་སྟོན་ཅིག་དེ་ནས་ག་ཟུག་ག་ཟུག་མཛད་དགོས་ཤེས་དེའི་སྐོར་རེ་ཉུང་བསྡུས་ཤིག་ན་མ་བྱས་ལ་ཡིན། ད་ངའི་བསམ་པ་ན་ཨིན་ད་དེ་རིང་ང་དང་ཨ་མ་ནས་ལོ་ཕམ་པའི་ཨིན་ནོག་ཡ་ལེ། ཁོ་དུ་ཟུག་ཅིག་དང་རྒྱལ་བ་རིན་པོ་ཆེ་ཡི་མྱུར་བྱོན་གསོལ་འདེབས་པའི་ནང་གསུངས་ཏེ་འདུག་བ། བཞག་སྟེ་ཞིང་གཞན་གཤེགས་པ་ལོ་རེ་ཕམ་གསུངས་འདུག་བ། ཨེ་ནས་སྐུ་གཟུགས་ཟ་མ་ཏོག་པོ་ཨི་ཀ་བོ་ལས་ཁྱོད་ཅག་ང་དང་ལོ་ཕམ་པའི་ཨིན་ནོག་པ། ད་དུས་ལོ་ཕམ་པོ་ཕྱོགས་གཅིག་ན་ཡང་ཡང་སྲིད་པའི་གཞོན་ནུ། དེ་མཚན་ཉིད་དང་ལྡན་པ་ཅིག་ཕེབས་ཟེར་ན་ལྟོས་དང་ང་དང་ཞལ་མཇལ་སུབ་ཏོ་ཡོང་ཆ་པོ་མགྱོགས་པ་བྱེད་ཆ་པོ་ལྟོས་དང་སྐད་ཆ་བྱེད་དང་རང་རང་སོ་སོའི་དད་པ་དམ་ཚིག་གི་ཐོག་ན་སྡིག་སྤོང་སྡིག་པ་སྤང་། དགེ་བ་སྒྲུབ་མཛད་སྐོར་དགེ་བ་སྒྲུབ་ཚུལ་ལས་ག་ན་རབ་འབྲིང་ཐ་གསུམ་གྱི་ཡོང་ནོ་ལྷ་ང་ཅི་ཉན་ག་ནོ་སྡིག་པ་སྤོང་དགེ་བ་སྒྲུབ་ནས་མཐུན་པོ་མཛད་སེམས་པ་བཟང་པོ་མཛད། ཨེ་ནས་བླ་མ་ཀུན་ནས་སྐྱེས་ཆེན་དམ་པ་ཀུན་ནས་ཅི་གསུང་ག་ནོ། དེ་ན་ནང་བཞིན་ཙམ་ཉན་ཉན་ཅིག་ད་དག་ས་ཉེ་ཆར་ཚོགས་པའི་ཕྱོགས་ན་སྐུལ་མ་བཅོས་ཟེར་ཉེ་ཆར་འདི་ག་ང་ཅིག་སྐད་བཏང་པ་བཟང་ངན་སྦྱར་ཟེར་ནོ། ཉེ་ཆར་ཚང་མ་ཐུགས་རྗེ་ཆེ་ཞུ། དེ་ནས་སྐུ་སྐྱོང་དང་དེ་ནས་མི་མང་ཀུན་ལ་ཆོས་ཟེར་ངོ་སྤྲོད་དང་སྦྲགས་ནས་རང་རང་སོ་སོའི་མཐུན་འབྲེལ་དང་འཛམ་གླིང་ཞི་བདེ་དགོས་ཟེར་ན་མི་ཚང་གཅིག་ནང་ནས་ཞི་བདེ་ཡོང་དགོས་སོ་རོགས། ངོ་མ་ང་དང་རང་གཅིག་ང་དང་ཞི་བདེ་ཡོང་དགོས་སོ་རོགས། དེ་ནས་དེའོ་ཁྱིམ་གྲོང་པ་ཁྱིམ་མཚེས་ལ་ཁྱབ། དེ་ནས་གཡས་གཡོན་ལ་ཁྱབ། དེ་ནས་འཛམ་བུ་གླིང་ལ་ཨེ་ནས་འགྲོ་བ་རིགས་དྲུག་ལ་ཁྱབ། ཁྱབ་དགོས་སོ་རོགས་པ་ད་ལེ། སོང་ཅིག་དང་སོ་སོའི་ཉམས་ལེན་ནོ། ཧུར་ཐག་ཧུར་ཐག་མཛད་དེ་སྤང་བླང་བོ་ལེ། སྤང་བྱ་འོ་ག་ཡིན་ནོ་བླང་བྱ་ག་ཡིན་ནོ། སྡིག་སྤོང་དགེ་སྒྲུབ་མཛད་དེ་གསོལ་བ་སྨོན་ལམ་བཏབ་དང་རང་ལའང་ཕན་ཐོགས་མཛད་ཟིན་ནོ། འགྲོ་བ་སེམས་ཅན་ཀུན་ལའང་འོ་ན། ཁོ་ཕན་བདེ་འབྱུང་གནས་ཞུ་ནོག་པ་སངས་རྒྱས་ཀྱི་བསྟན་པ། ཕན་བདེ་འབྱུང་བའི་སྨན་ཙོགས་པོ་ནོ། ཕན་བདེ་འབྱུང་བའི་གནས་གཅིག་པུ་བསྟན་པ་ཡུན་རིང་གནས་པའི་ཕྱིར་མི་ར། ཨེ་ནི་ཕན་བདེ་འབྱུང་གནས་པོ་སངས་རྒྱས་ཀྱི་ཕན་བདེ་འབྱུང་གནས་སྨན་པོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ནི་བསྟན་འཛིན་གྱི་སྐྱེས་བུ་ཞིག་ན་ང་དང་འཕྲད་ཙ་ན་བསྟན་འཛིན་གྱི་སྐྱེས་བུ་ན་འཕྲད་དེ་དེའོ་སྐུ་ཚེ་རིང་ཟེར་ན་ཁོ་ཡི་ཐོག་ན་ང་དང་ཞལ་ཆད་གསུང་ཐོ་ཡོང་ཆོག་པོ་མ་གལ་ཆེན་སོང་ཅིག་དང་། ཨེ་ནི་ཞི་བདེ་དགོས་ཟེར་ན་སངས་རྒྱས་བསྟན་པ་ཡུན་རིང་ལ་གནས་དགོས་ཟེར་ནོ། སངས་རྒྱས་བསྟན་པ་ཡུན་རིང་ལ་གནས་ན་བསྟན་འཛིན་གྱི་སྐྱེས་བུ་ཨེ་ནི་ང་དང་འཕྲད་དགོས་ཟེར་ནོ། སྐུ་ཚེ་རིང་དགོས་ཟེར་ནོ། ཡང་སྲིད་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་མཁན་ནི་ཡང་སྲིད་མགྱོགས་པ་ཕེབས་དགོས་ཟེར་དེ་བས་ཚང་མ་ཐུགས་ལྷོད་ལྷོད་བཞུགས་ཏེ་ན་དེ་ནས་ངས་བསམ་པས་ན་རང་རང་སོ་སོའི་ཅི་ཉན་སྐལ་མོ་ལག་ལེན་མཛད་བཏང་ན་མ་བདེ་མོ་སྐྱོད་ཟིན་བསམ་ཁ་ས། ཀ་ས་རྒན་ལགས་ཐུགས་རྗེ་ཆེ། དེ་ནས་ད་རྒན་ལགས་ཡང་དྲི་བ་ཅིག་ཚིག་ཆུང་ཅིག་ཡང་དེ་ནས་རྒན་ལགས་ལགས་སང་རིན་པོ་ཆེ་ནམ་རྒྱུན་ད་རྒན་ལགས་མ་རིན་པོ་ཆེ་ཡིན་དུ་མང་པོ་བཞུགས་པ་ཙང་མི་མང་ལ་དམིགས་བསལ་ལས་བཀའ་སློབ་འགངས་ཆེན་ཅིག་ཡ་སྐྱེ་སའི་རེ་བ་མེད་པ་དམིགས་བསལ་ལས་བཀའ་སློབ་འགངས་ཆེན་ཅིག་ཚོགས་ཤིག་ག་ཟུག་ཞིག་ཕེབས་པ་ན་རྒན་ལགས་དེའི་དྲི་བ་ཐོན་ན། གཅིག་ད་རིན་པོ་ཆེ་ལྟོས་མ་ལོ་རོགས་མི་མང་ལ་དག་ས་སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ ཅི་མོལ་མཁན་ངོ་ནང་བཞིན་ཅོག་སོ་ནོ་མོལ་མཁན་ངོ་མ་ན་རིན་པོ་ཆེ་ཁོ་རང་མ་ལན་མེད་ནོ་ཡ་ལེ། ཨ་ཀ་ན་རྒྱལ་བ་རིན་པོ་ཆེ་མོལ་དེར་སྟེང་ན་རྒྱལ་བ་རིན་པོ་ཆེ་ཐུགས་དགོངས་ལ་ཅི་ཡོད། ཨེ་ནི་ལྟོས་རྒྱ་ཚོ་ང་དང་ཧི་མ་ལའི་རི་རྒྱུད་མཚོན་པའི་ལ་དྭགས་ལ་ཨེ་ནི་ག་ཟུག་ཅིག་ག་སྔོན་མའི་ང་དང་གི་ལ་དྭགས་ཀྱི་ལམ་ལུགས་སྲོལ་ཁ་ཅིག་དེ་བ་རིན་པོ་ཆེ་མོ་ཅིག་ལམ་ལུགས་སྲོལ་ཁ་ཅིག་མེད་ཀ་ནང་ཆོག་གོ་ཤ་འདུག་མོ་ཅིག་པ་མོ་ཅིག་སྔོན་མའི་ང་དེ་ལ་དྭགས་ལམ་ལུགས་སྲོལ་ཁ་ཅིག་མེད་ཀ་ཆོག་གོ་ཤ་འདུག་ལམ་ལུགས་སྲོལ་སྔོན་མའི་ལམ་ལུགས་སྲོལ་ཚང་མ་མེད་ཀ་ཆོག་ཤོག་སྔོན་མའི་ལམ་ལུགས་སྲོལ་ཁ་ཅིག་ཉམས་མ་བཅུག་པའི་དོགས་པ་རྒྱབ་སའི་ཡར་རྒྱས་ལ་བཏང་དགོས་ཤེས་འདུག་རང་མོ་ཆེན་ཀྱང་རེད། རིན་པོ་ཆེ་དེ་ང་ད་རིན་པོ་ཆེ་སྐུ་མདུན་ནས་མང་པོ་ཨ་ཟུག་སོང་ཅེ་ན་རིན་པོ་ཆེ་ཡང་ཡང་མོ་ཆེན། དེ་ག་ན་རིན་པོ་ཆེ་ཁོ་རང་ཙམ་ནུས་པ་ཉན་ཉན་ཅིག་རིན་པོ་ཆེ་འགྱུར་བ་གསལ་ཏེ་ནོག་ཡ་ལེ། དགོན་སྡེ་ག་ང་ཅག་བསམ་གཏན་གླིང་དང་རི་རྫོང་གི་རི་ན་ཅིག་ང་དང་ཅི་ཆོས་ཟེར་ཚིག་ཀ་མང་པོ་ཅིག་འགྱུར་བ་ཅིག་ཡང་ཡོང་ཟེར་ནོག་ཡང་ཨ་ན། དེ་ནས་སློབ་ཕྲུག་མང་པོ་ཅིག་གདན་ས་ཁག་ལ་སློབ་གཉེར་ལ་བཏང་ཆ་དང་ཨ་ན་དེ་ཚིར་ཀ་ཅིག་ཡང་ཡོད་དེ་ནོག་དེ་ཚིར་ཀའི་ཐོག་ལ་རིན་པོ་ཆེ་མང་པོ་ཅིག་འགྱུར་བ་གསལ་ཏེ་ཡིན་ནོག་ཡ་ལེ། སོ་ཅིག་དང་གཙོ་བོ་རིན་པོ་ཆེ་སྟོན་མོ་ཅིག་མི་མང་ཚང་མ་ཕྱོགས་ཁྱོད་དང་ང་ཟེར་ཕྱོགས་རིས་མེད་པ། ཚང་མ་ཞི་བདེའི་ངང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་ནང་བཞིན་འཛམ་བུ་གླིང་ཞི་བདེ་ཡོང་ཆ་དང་ཨ་ནི་མོ་ཅིག་ཡ་ལེ། དགེ་འདུན་ཀུན་ལ། ཨ་ནི་ལྟོས་མོ་ཅན་རིན་པོ་ཆེ་དང་ཐ་མ་ཐ་མ་ན་ནིང་ཡིན་ཏེ་ཡོད། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན་ཟེར་མཁན་ཚིག་པོ་སྐྱོར་ར་ཟེར། ཨ་ནི་ཕྱི་ལོགས་ལ་ང་དང་ན་བཟའ་བཞེས་ཕྱོགས་སྐོར་ནང་འདུལ་བའི་ཁྲིམས་ནང་བཞིན་ཕྱི་ཞི་ཞི་ཞིང་དུལ་བ་དགོས་སོ་ནོག་ནང་ལ་ཨ་ནི་བྱང་ཆུབ་ཀྱི་སེམས་དང་རིམ་གཉིས་ཀྱི་ཉམས་ལེན་འདུ་ཟུག་གི་བན་འདུལ་ཁྲིམས་རྣམ་པར་ཕྱི་དང་བ་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན་ཅིག་དང་ནང་འབྱོར་ན་བསོད་ནམས་བསགས་པའི་ཨ་ཟུག་ཞིང་ས་ཅིག་ཆེད་དུ་བཀའ་འདྲི་དགེ་འདུན་མགོན་པོ་སོགས་ནོར་བུ་ཚེ་ང་ཞག་དགོན་པ་ཀུན་ལ་བཀའ་སློབ་པ་ཏོ་ཡང་ཡང་ཕེབས་ཀྱིན་ཡ་ལེ། འདུལ་ཁྲིམས་མི་ཐོག་ཨ་ནི་མི་མང་ཚང་མའི་ཐོག་དེ་ན་ཡིན་ནོག་ད་ང་དང་རྒྱལ་བ་རིན་པོ་ཆེ་དགོངས་གཞི་ཧུར་ཐག་ཧུར་ཐག་སྒྲུབ་དགོས་ཤ་ཡིན་ནོག་དགེ་སྦྱོར་སྒྲུབ་སྡིག་པ་སྤང་ད་མདོར་བསྡུས་ཤུགས་ཟུག་ཅིག་མ་ནི་མ་ལ་ཞུ་ཅིག་ད་ཡིན་ན་ཟུག་ད་ཁོ་དགོངས་གཞི་རྒྱ་ཆེན་མ་ནོག་པ་དེ། ཀ་ས་རྒན་ཐུབ་བསྟན་ཆོས་བཟང་མཆོག་དེ་ནས་དེ་རིང་ཡི་ག་ཟམ་སྐྱོད་དེ་དེ་ནས་བདེན་པ་རིན་པོ་ཆེ་མཛད་པ་རྣམ་ཐར་དང་འབྲེལ་ཏེ་མ་ཞལ་ཏ་རྒྱས་པོ་ཡི་ག་བཀའ་དྲིན་སྩལ་ལ་མཛད་སྐྱོད་པ་དེ་ནས་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ཕྱོགས་ནས་རྒན་ལགས་མ་ན་ལག་གཉིས་བཅིངས་ཏེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུན། དེ་ནས་ང་ཞའི་རེ་བ་བོ་རིན་དེ་ནས་ང་དང་ཚང་མས་སྨོན་ལམ་ཞུན། རིན་པོ་ཆེ་ཡང་སྲིད་མགྱོགས་པ་ནས་ཕེབས་ཏེ་ཡང་ང་དང་ཚང་མ་ཆོས་ཀྱི་ཆར་པ་ང་དང་ཚང་མ་ནས་ལམ་བཟང་པོ་བསྟན་ཆ་སི་དེ་ནས་རྒན་ལགས་ཡི་ཙམ་སྐུ་ངལ་མཛད་དེ་ཕེབས་ཤེས་པ་ཡང་ཡང་ཐུགས་རྗེ་ཆེ། དེ་ནས་ཡོང་ཆ་ཤ་ནས་ང་ཞའི་རྒན་ལགས་ཡང་དུས་སྐབས་ཤིག་བྱུང་ན་ང་ཞའི་མི་མང་བཀའ་སློབ་རེ་ཕེབས་ཤེས་ལ་ང་ཞའི་ཡང་ཞུ་བ་རེ་ཕུལ་ཆེ་ཤེན། དེ་ནས་དེ་རིང་བཀའ་སྐྱོད་ཅེས་པ་ཡང་ཡང་ཐུགས་རྗེ་ཆེ། འཇུ་ལེ། འཇུ་ལེ།